སླར་ཡང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་པའི་དོན་ཡོངས་སུ་བསྔོ་བར་བགྱིའོ་སྙམ་པའི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་ནས་གསན་པར་གནང་བར་ཞུ། ད་ང་ཚོས་རྒྱུད་བླ་མའི་གི་རྡོ་རྗེའི་གནས་བདུན། སངས་རྒྱས་ཆོས་དང་། སངས་རྒྱས་ཆོས་ཚོགས་ཁམས་དང་བྱང་ཆུབ་དང་། ཡོན་ཏན་སངས་རྒྱས་འཕྲིན་ལས་ཐ་མ་སྟེ་ཞེས་བྱ་བ། གསུངས་པ་ལྟར་སངས་རྒྱས་ཀྱི་འཕྲིན་ལས་ཞེས་པའི་སྐབས་རེད། ད་སངས་རྒྱས་ཀྱི་འཕྲིན་ལས་ཟེར་གྱི་དེ། ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་སྤྱིར་བཏང་འདིའི་ནང་དུ་ད་ལྟ་བཤད་བསྡད་ཡ་དེ་ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་ཟེར་རྣམ་པ་གཉིས་ཀྱི་སྒོ་ནས་བཤད་པ་རེད། ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ། དེ་ནས་ད་ལྷུན་གྱིས་གྲུབ་པ་ཟེར་གྱི་དེ་ག་འདྲ་རེད་ཟེར་ན། གང་ལྟར་འབད་རྩོལ་ལ་མ་ལྟོས་པ། འབད་རྩོལ་ལ་མ་ལྟོས་པའི་སྒོ་ནས་སངས་རྒྱས་ཀྱི་འཕྲིན་ལས་བཤད་ཀྱི་རེད་ཟེར། དཔེར་ན་དབུ་མ་འཇུག་པ་ནང་དཔེ་ཞིག་བཞག་ཡོད། རྫ་མ་བཟོ་མཁན་གྱི་རྫ་མཁན་ཡོད་ར། རྫ་མཁན་དེ་ཚོ་གིས་དེ་ནས་དང་པོ་འབད་པ་ཆེན་པོ་བྱས་ནས་ད་རྫ་མ་གི་བཟོ་ཡག་གི་བཟོ་གྲྭ་འདྲ་བོ་ཞིག་བཟོ་གྲྭ་འདྲ་བོ་ཞིག་བཟོ་གི་ཡོད་ན་དང་པོ་ལས་ཀ་ལས་ནས་དཀའ་ལས་བརྒྱབ་ནས་ཁོ་བཟོ་དགོས་ཀྱི་ཡོད་རེད། བཟོ་ནས་ལས་ཀ་དེ་ཆ་ཚང་བཟོ་གྲྭ་དེ་གྲུབ་ཚར་ན་དེ་ནས་མི་དེ་གིས་དཀའ་ལས་བརྒྱབ་ནས་འབད་རྩོལ་མ་ཐུབ་ན་ཁོ་རང་བཞིན་གྱིས་འཕྲུལ་འཁོར་དེ་འཁོར་འོང་དུས་ཨ་ནི་རྫ་མ་བཟོ་འོང་གི་རེད། རྫ་མ་དེ་ཁོ་རང་དུས་རྒྱུན་དུ་འབད་རྩོལ་མི་དགོས་བཞིན་དུ། འོ་དེ་ག་ནང་བཞིན་གྱི་ད་ལྷུན་གྱིས་གྲུབ་པ་ཟེར་གྱི་དེ་དོན་དག་དེ་འདྲ་ཅིག་རེད། ཁོ་འབད་རྩོལ་ལྟོས་མི་དགོས་པ་རེད། དཔེར་ན་སངས་རྒྱས། སངས་རྒྱས་ཁོ་རང་ག་རེ་རེད་ཟེར་ན་འདིའི་ནང་དུ་ལམ། བསླབ་པ་ལམ་གྱི་གནས་སྐབས་ནས་ཡར་རིམ་པ་བཞིན་དུ་ཡར་འགྲོ་སྟངས་ཅིག་བཤད་ཀྱི་འདུག་ད་དེ་ཚོ་ལྷུན་གྱིས་གྲུབ་པ། ལྷུན་གྱིས་གྲུབ་པ་བྱེད་པའི་གི་རྒྱུ་རྐྱེན་འདི་འདྲ་ཅིག་ཚང་ནས། རྒྱུ་རྐྱེན་དེ་གི་འབྲས་བུ་དེ་ལྷུན་གྱིས་གྲུབ་སོང་གི་རེད་ཟེར་གི། དཔེར་ན་ང་ཚོ་ཆུ་ཚོད་འདྲ་བོ་ཞིག་དཔེ་བཞག་ན་འགྲིག་ས་རེད། ཆུ་ཚོད་འདྲ་བོ་ཅིག་ཡིན་ན་ད་ཆུ་ཚོད་དེ་ཁོ་དང་པོ་བཟོ་གྲྭ་གིས་བཟོ་གི་ཡོད་རེད་བ། བཟོ་གྲྭ་གིས་བཟོ་ནས་བཟོ་དུས་དང་པོ་ལས་ཀ་བྱས་ནས། ད་ཁོ་གཅིག་ཆ་ཚང་བཟོ་ཚར། ལས་ཀ་བཟོ་ཚར་ནས་དེ་ནས་མི་གི་ལས་ཀ་གང་ཡང་དགོས་མེད། ཁོ་ཏག་ཏག་དུས་ཚོད་ཆུ་ཚོད་ཏག་ཏག་ཁོ་ལ་བསྐོར་ནས་འགྲོ་བསྡད་ཀྱི་འདུག་བ། འབད་རྩོལ་ལ་ལྟོས་མི་དགོས་པ། ཆུ་ཚོད་དང་པོ་ཡིན་ན་ཆུ་ཚོད་དང་པོ། གཉིས་པ་ཡིན་གཉིས་པ། ཁོ་རང་ཏག་ཏག་བྱས་ནས་འགྲོ་ནས། དཔེར་ན་སང་ཉིན་འདྲ་བོ་ཅིག་ཆུ་ཚོད་དུས་ཚོད་འདི་འདྲ་ཅིག་གི་ལངས་དགོས་ན་སྐད་རྒྱག་ས་ཁ་ལ་བཞག་བཞག་ན་ཆུ་ཚོད་སྐད་རྒྱག་འོང་གི་རེད་བ། ཏག་ཏག་ཁོ་རང་དུས་ཚོད་ལ་མི་གང་ཡང་འབད་རྩོལ་བྱེད་དགོས་མ་རེད། མི་དེ་ཉལ་བསྡད་ན་ཡང་ཁོ་ཏག་ཏག་ཆུ་ཚོད་དེ་སྐད་རྒྱག་འོང་གི་རེད་བ། དེ་ལྷུན་གྱིས་གྲུབ་པ་ཟེར་ན་གང་ལྟར་དེ་འདྲ་ཅིག་རེད། སངས་རྒྱས་ཀྱི་འཕྲིན་ལས་དེ་ག་རེ་རེད་ཟེར་ན། འབད་རྩོལ་ལ་མ་ལྟོས་བཞིན་དུ་གདུལ་བྱ་འདུལ་བའི་དུས་ཚོད་བབས་ཡོད་ན་ཏག་ཏག་གདུལ་བྱ་དེ་ལ་དོན་བྱེད་ཀྱི་ཡོད་རེད། འོ་དེ་རེད། དཔེར་ན་མི་དེ་ཉལ་བསྡད་ཡོད་ན་ཡང་ཆུ་ཚོད་དེ་གི་ཁོ་རང་སང་ཉིན་ཆུ་ཚོད་ཟིན་འོང་ན་ཏག་ཏག་ཆུ་ཚོད་ཁོ་རང་གི་སྐད་རྒྱག་འོང་གི་འདུག་ཆུ་ཚོད་སྐད་རྒྱག་འོང་ནས་མི་དེ་གཉིད་སད་འོང་གི་འདུག་དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་གདུལ་བྱ་དེ་འདུལ་བའི་དུས་ཚོད་བབས་བསྡད་ཡོད་ན། ཨ་ནི་སངས་རྒྱས་ཀྱི་ཏག་ཏག་དུས་ཚོད་དེ་ལ་སངས་རྒྱས་ཀྱི་འཕྲིན་ལས་དེ་འཇུག་ནས། གང་ཟག་དེ་ལ་འཕྲིན་ལས་འཇུག་ནས། གདུལ་བྱ་དེ་གི་ཁོ་ལམ་བསྒྲུབས་ནས། ཐར་པ་སྒྲུབ་པའི་གི་ལམ་འཇུག་ནས། དེ་སངས་རྒྱས་ཀྱི་འཕྲིན་ལས་འཇུག་གི་ཡོད་རེད་ཟེར། དོན་དག་དེ་འདྲ་ཅིག་རེད། ལྷུན་གྱིས་གྲུབ་པ་ཟེར་གྱི་དེ། དེ་བྱས་ཏེ་གང་ལྟར་སངས་རྒྱས་ཀྱི་འདི་ལྷུན་གྱིས་གྲུབ་པ་བཤད་འོང་དུས། ད་སངས་རྒྱས་དང་པོ་ལས་སླ་བོ་བྱས་ནས་ལྷུན་གྱིས་གྲུབ་པའི་གི་སངས་རྒྱས་དེ་འདྲ་གི་ཁོ་འབད་མེད་ལྷུན་གྲུབ་ཀྱི་གཞན་དོན་འཕྲིན་ལས་བྱེད་ཐུབ་མཁན་ཅིག་ཡོང་གི་མ་རེད་བ། ད་འདི་ཁོ་བསྐལ་པ་གྲངས་མེད་གསུམ་དུ། བསྐལ་པ་གྲངས་མེད་གསུམ་དུ་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྒྱ་མཚོ་ལྟ་བུ་ཞིག་བསགས། དེ་ཡང་གང་ཆེད་དུ་བསགས་པ་རེད་ཟེར་ན། སེམས་ཅན་རྣམས་ཀྱི་སངས་རྒྱས་པའི་གི་ཆེད་དུ། སེམས་ཅན་རྣམས་སངས་རྒྱས་པའི་གི་ཆེད་དུ་ཨ་ནི་བསླབ་པ་ནང་གནས་སྐབས་ཀྱི་ཚེ་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཐོབ་ཀྱི་ཡིན་ཟེར་ནས་དམ་བཅའ་རྒྱ་ཆེན་པོ་དེ་འདྲ་ཞིག་མཛད། དེ་ནས་དེ་འདྲའི་གི་ད་དམ་བཅའ་དེ་དང་མཐུན་པའི་གི་འབྲས་བུ་ཐོབ་ཚར་དུས། ད་སེམས་ཅན་ལ་རྒྱུན་ལ་བལྟས་པ་ཡིན་ན་སེམས་ཅན་ཐམས་ཅད་སངས་རྒྱས་སུ་རུང་བ་ཡིན་པ། ཡང་སངས་རྒྱས་སུ་མ་རུང་བ་ཞིག་ཡིན་ན་སངས་རྒྱས་ཀྱི་གདུལ་བྱ་གི་འཕྲིན་ལས་དོན་བྱེད་ན་བྱེད་མ་བྱེད་ཡོད་མ་རེད་ཁོ། ག་རེ་རེད་ཟེར་ན་ཁོང་རང་ཡོད་དེ་ལ་སངས་རྒྱས་སུ་མ་རུང་བ་ཞིག་རེད་ཚར་དུས་སངས་རྒྱས་ཀྱི་བྱིན་རླབས་ག་རེ་མི་དགོས། ག་རེ་འཕྲིན་ལས་ག་རེ་མི་ག་རེ་འཇུག་ན་ཡང་ཁོ་ལ་ཕན་ཐོགས་མ་རེད། དེ་འདྲའི་མ་ཡིན་པ། སེམས་ཅན་ཐམས་ཅད་སངས་རྒྱས་སུ་རུང་བ་ཡིན་པ་ག་རེ་ཟེར་ན། སེམས་ཅན་གྱི་སེམས་ཀྱི་ཆོས་དབྱིངས་དང་སངས་རྒྱས་ཀྱི་སེམས་ཀྱི་ཆོས་དབྱིངས་གཉིས་པོ་ལ་དབྱེ་བ་མེད་པ། སེམས་ཀྱི་གནས་ལུགས་འདྲ་བོ་དེ་གང་ལྟར་དྲི་མ་ཡེ་ནས་གོས་མ་མྱོང་བ་གི་རང་བཞིན། ཆོས་སྐུ་ཟེར་ན་ཆོས་དབྱིངས་ཀྱི་རང་བཞིན་ཡིན་པ། དྲི་མ་ཟེར་རྒྱུ་དེ་གློ་བུར་བ་ཡིན་པ། དེ་སྦྱང་དུ་རུང་བའི་གི་རང་བཞིན་ཡིན་པ། དེ་སྦྱང་བའི་གི་ནུས་པ་དེ་སངས་རྒྱས་ལ་ཡོད་པ། ག་རེ་ཟེར་ན་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཅན་སངས་རྒྱས་ལ་ཡོད་པ། དེ་འདྲ་ཡིན་དུས་གང་ལྟར་སངས་རྒྱས་ཀྱིས་ད་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་སེམས་ཅན་ལ་དོན་བྱེད་པ་མ་ཟད། དོན་བྱེད་པ་མ་ཟད་རྒྱུན་ཡང་ཆད་ཀྱི་མ་རེད། གང་ལྟར་སངས་རྒྱས་ཀྱི་འཕྲིན་ལས་དེ་རྒྱུན་ཡང་ཆད་ཀྱི་མ་རེད། ད་འབད་མེད་ལྷུན་གྱིས་གྲུབ་པ་ཡིན་པ་དེ་ད་ལྟ་གོང་དུ་བཤད་པ་ནང་བཞིན་དང་པོ་ཁོ་རྒྱུ་རྐྱེན་མང་པོ་ཞིག་ཚོགས་ནས་སངས་རྒྱས་སོང་བ་རེད་བ། ལྷུན་གྱིས་གྲུབ་པ་ཞེས་པའི་གི་རྒྱུ་རྐྱེན་མང་པོ་ཅིག་ཚོགས་ནས་སངས་རྒྱས་སོང་བ་རེད་བ། དཔེར་ན་ཆུ་ཚོད་འདྲ་བོ་ཡིན་ན་ཆུ་ཚོད་དེ་ཁོ་བཟོ་ཡག་གི་རྒྱུ་རྐྱེན་ཅ་ལག་མང་པོ་ཅིག་དཀའ་ལས་མང་པོ་ཅིག་ཆུ་ཚོད་དེ་ཆ་ཚང་གྲུབ་སོང་བ་རེད། འོ་ད་དེ་ལ་ལྷུན་གྱིས་གྲུབ་པ་ཟེར་གི་རེད། ཁོ་འབད་རྩོལ་མ་ལྟོས་ན་ལའང་ལས་ཀ་བྱེད་བསྡད་ཡག་གི་འབྲས་བུ་ཅིག་འགྲུབ་སོང་བ་རེད། དེ་ལ་ལྷུན་གྱིས་གྲུབ་པ་ཟེར། ད་དོན་དག་དེར་རྒྱུན་མི་འཆད་པ་ཟེར་རྒྱུ་ག་རེ་རེད་ཟེར་ན། ད་སངས་རྒྱས་ཀྱི་སྔ་མ་སློབ་པ་ལམ་གྱི་གནས་སྐབས་ནས་དམ་བཅའ་དེ་འདྲ་ཅིག་ཡོད་པ་རེད། སེམས་ཅན་ལ་གཟིགས་པ་ཡིན་ན་ནི་སེམས་ཅན་ཐམས་ཅད་སངས་རྒྱས་སུ་རུང་བ་རེད། དྲི་མ་དེ་གློ་བུར་བ་རེད། སྦྱང་བའི་ནུས་པ་དེ་ནི་སངས་རྒྱས་ལ་ཡོད་རེད། དེ་བྱེད་དུས་སངས་རྒྱས་ཀྱི་འཕྲིན་ལས་དེ་རྒྱུན་ཆད་ཡོད་མ་ག་རེ་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་ཟིན་པའི་དུས་སྐབས་ཅིག་ཡོང་གི་ཡོད་མ་རེད། དུས་སྐབས་ཅིག་ཡོང་གི་མེད་པ་ཡིན་དུས་ད་སངས་རྒྱས་ཀྱི་འཕྲིན་ལས་དེ་ཡང་སངས་རྒྱས་ཀྱི་འཕྲིན་ལས་མེད། སངས་རྒྱས་ཀྱི་འཕྲིན་ལས་རྒྱུན་ཆད་སོང་རེད་ཟེར་དུས་སྐབས་ཅིག་ཡོང་གི་མེད་པ་རེད། ད་གང་ལྟར། དེ་བྱེད་དུས་རྒྱུན་མི་འཆད་པ་རེད་ཟེར། འོ་དོན་དག་འདི་ཡི་ནང་དུ་བཤད་བསྡད་ཡ་དེ། ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་གཉིས་སྒོ་ནས་སངས་རྒྱས་ཀྱི་འཕྲིན་ལས་དེ་བཤད་ཀྱི་ཡོད་རེད། སངས་རྒྱས་ཀྱི་འཕྲིན་ལས་དེ། དེ་ནས་ཡང་ཁ་སང་གོང་དུ་དང་པོ་བཤད་འདུག་བ། འདི་ལ་བྱ་བྱེད་ལས་གསུམ་གྱི་སྒོ་ནས་བཤད་ཀྱི་འདུག་བ། ཤིང་ཤིང་ཐོ་སོགས་ནང་དུ་བཤད་པ་ལྟ་བུ་བྱས་པ་ཡིན་ན་སངས་རྒྱས་ཀྱི་འཕྲིན་ལས་དེ་བྱེད་པ་པོ་ལ་ཡོད་པའི་གི་འཕྲིན་ལས་དང་བྱ་བ་ཡུལ་ལ་ཡོད་པའི་གི་འཕྲིན་ལས་ཟེར་དེ་འདྲའི་བཤད་ཡ་ཡོད་རེད། དཔེར་ན་ཞིང་ཁ་གི་ནང་དུ་ང་ཚོས་ས་བོན་འདྲ་ཞིག་བཏབ་པ་ཡིན་ན། ད་ཞིང་ཁ་ཁོ་རང་གི་ནང་དུ་ཆུ་ལུད་དྲོད་ས་བོན་དེ་སོགས་ཡོད་དགོས་ཀྱི་རེད་བ། དེ་ཡོད་ན་ཡང་དེ་ནས་ཡང་ཆར་པ་མ་བརྒྱབ་ན་ཞིང་ཁ་དེ་ཡག་པོ་རག་གི་མ་རེད། ཆར་པ་རྒྱག་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་ནམ་མཁའི་གི་ཆར་པ་ནང་བཞིན་དེ་སངས་རྒྱས་ཀྱི་འཕྲིན་ལས་དེ་བྱས། ཆར་པ་རྒྱག་ཡ་དང་། ད་ས་གི་སྟེང་དུ་ཁོ་རང་ས་བོན་འདྲ་བོ་དེ་ང་ཚོའི་གི་སེམས་ཅན་གྱི་རྒྱུད་ལ་ཡོད་པའི་བདེ་བར་གཤེགས་པའི་སྙིང་པོ་དེ་བྱས། ཆུ་ལུད་དྲོད་དེ་སོགས་ག་རེ་རེད་ཟེར་ན། ཨ་ནི་རྐྱེན། ང་རང་གི་བདེ་གཤེགས་སྙིང་པོ་ཡོད་པ་ཙམ་གྱིས་ཕན་ཡོད་ཀྱི་མ་རེད། རྐྱེན་ཐེག་ཆེན་གྱི་ཆོས་ལ་མོས་པ་དང་། ཨ་ནི་སོ་སོ་གི་ཅིག་ལུས་ངག་ཡིད་གསུམ་གྱི་ཆོས་སྒྲུབ་པ། འོ་དེ་སོགས་ཀྱི་རྟེན་འབྲེལ་ཚང་བ་ཡིན་ན་དེ་ནས་ལོ་ཏོག་འབྱུང་གི་ཡོད་རེད་བ། དེ་བྱས་ཏེ་གང་ལྟར་བྱེད་པ་པོ་ལ་ཡོད་པའི་གི་བྱ་བ་ཟེར་ན་ནམ་མཁའི་ཁམས་ལ་ཡོད་པའི་གི་སྤྲིན་པ་གི་ཆར་པ་ཡོང་བ་ལྟ་བུ་དེ་ལ་སངས་རྒྱས་ཀྱི་འཕྲིན་ལས་དེ་དེ་རེད། བྱེད་པ་པོ་སངས་རྒྱས་ཀྱི་རྒྱུད་ལ་ཡོད་པ། ཨ་ནི་བྱ་བ་ཡོད་པ་ཟེར་གྱི་དེ་སངས་རྒྱས་ཀྱི་འཕྲིན་ལས་དེ་ལ་བརྟེན་ནས་མ་གི་གི་ཞིང་ཁ་གི་ནང་དུ་མྱུ་གུ་དེ་ཡར་རྒྱས་ཡོང་བ། མྱུ་གུ་གི་རྒྱས་པ་ལ་སོགས་པ་དེ་བྱ་བའི་ཡུལ་ལ་ཡོད་པ། དཔེར་ན་དེ་འདྲ་ཅིག་རེད། ང་ཚོ་ག་ཟེར་གི་རེད། ཤིང་འདྲ་བོ་ཅིག་གཅོད་པ་ཡིན་ན་ད་ལྟ་ཤིང་གཅོད་མཁན་དེ་ལ་བྱེད་པ་པོ་མི་དང་སྟ་རེ་དེ་ཚོ། གཅོད་ས་ཁོ་རང་ཤིང་འདི་རེད་བ། ཨ་ནི་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ན། བྱ་བ་ཟེར་གྱི་དེ་ཁོ་སྟ་རེ་འདིང་འཇོག་བྱེད་པ་ལྟ་བུ། བྱ་བ་ཡུལ་ལ་གྱུར་པའི་གི་བྱ་བ་ཟེར་ན་ཤིང་ཕ་གི་ཤིང་གི་ཁོ་རང་འགྱུར་བ་འགྲོ་གི། ཤིང་གི་པགས་པ་དེ་ཚོ་བཀོག་ནས་ཤིང་དེ་ཚོ་ལ་ཕ་གི་བུད་ཤིང་ཤིང་དེ་གཏུབ་ཡོང་གི་ཡོད་རེད་བ། ཤིང་དེ་ཁོ་མ་འདྲ་བའི་ཕ་གི་ཤིང་གི་དུམ་བུ་དེ་ཚོ་གཏུབ་ནས་ཚུར་ལྷུང་གི་ཡོད་རེད་བ། དེ་ཚོ་རེད་བ། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་གི་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་ཟེར་ན་སངས་རྒྱས་ལ་ཡོད་པའི་གི་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཅན་གྱི་ཡོན་ཏན་དེ་ཚོ་རེད། བྱ་བ་ཡུལ་ལ་ཡོད་པའི་གི་སངས་རྒྱས་ཀྱི་འཕྲིན་ལས་ཟེར་ན་ང་ཚོའི་གདུལ་བྱ་གི་ངོ་ལ་ཡོད་པའི་གི་དེ་ནི་གཅིག་དད་པ་དག་སྣང་ད་དགེ་བའི་གི་ཆོས་ག་རེ་སྒྲུབ་དགོས་འདུག་ན་ཆོས་མཐུན་པ་དང་བསམ་པ་དང་སྒོམ་པ་ལ་སོགས་པ་བྱེད་པ་དེ་དག་ཐམས་ཅད་སངས་རྒྱས་ཀྱི་འཕྲིན་ལས་ལ་བརྟེན་ནས་འབྱུང་བ་ཡིན་དུས་བྱ་བ་ཡུལ་ལ་ཡོད་པའི་གི་འཕྲིན་ལས། འོ་འདི་ཚོ་ཚང་མ་གང་ལྟར་རྒྱ་ཆེན་པོ་བཤད་ན་གཞི་ལམ་འབྲས་གསུམ་ཟེར་དགོས་རེད་བ། ད་ཅིག་ལམ་མ་གི་སོ་སོ་སྐྱེ་བོ་གི་ལམ་ནས་བཟུང་སྟེ་སངས་རྒྱས་ཀྱི་མ་ཐོབ་ཀྱི་བར་དུ་དེ་ཚོ་ཚང་མ་ཡང་སངས་རྒྱས་ཀྱི་འཕྲིན་ལས་ཀྱི་འཇུག་གི་ཡོད། སངས་རྒྱས་ཀྱི་འཕྲིན་ལས་ཀྱི་འཕྲིན་ལས་ཀྱི་ག་ཟེར་གི་རེད། བྱ་བ་འདྲ་བོ་ཞིག་སངས་རྒྱས་ཀྱི་འཕྲིན་ལས་ཀྱི་བྱ་བ་འདྲ་བོ་ཞིག་དེ་འདྲ་བྱེད་དུས་གང་ལྟར་དེ་འདྲ་ཅིག་ལ་གོ་ན་འགྲིག་གི་ཡོད་རེད། འཕྲིན་ལས་ཟེར་གྱི་དེ། འོ་སངས་རྒྱས་ཀྱི་འཕྲིན་ལས་ཟེར་གྱི་དེ་དེ་འདྲ་ཅིག་ལ་འཇུག་གི་ཡོད་རེད། ད་ང་ཚོ་འདིའི་ནང་དུ་བཤད་ཡ་དེ། ད་ལྟ་གོང་དུ་དང་པོ་བཤད་བསྡད་ཡ་དེ་རེད། ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་ཟེར་རྣམ་པ་གཉིས་ཀྱི་སྒོ་ནས་བཤད་ཀྱི་ཡོད་རེད། ད་ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་དེ་ལ། མདོ་བསྟན་པ་དང་། རྒྱས་པར་བཤད་པ། དཔེ་ལ་བཞག་པ་ཟེར་ནས་གསུངས་འདུག་བ། དེའི་ནང་ནས་དེ་རིང་དེ་ཡིན་པ་རྒྱས་པར་བཤད་པ་དེ། ད་རྒྱས་པར་བཤད་པ་དེ་ལ། ལྷུན་གྱིས་གྲུབ་པ་ལ་རྒྱས་པར་བཤད་པ་དང་རྒྱུན་མི་འཆད་པ་ལ་རྒྱས་པར་བཤད་པ་ཟེར། གཉིས་ཡོད་རེད། ད་དེ་གཉིས་པ་དེ་རེད། དེ་ལ་ཡང་མདོ་བསྟན་པ་དང་། རྒྱས་པར་བཤད་པ་དང་དཔེ་ལ་བཞག་པ་ཟེར་ནས་གསུངས་འདུག་བ། དེའི་ནང་ནས་དེ་རིང་ག་ཟེར་བ་རེད། དཔེ་ལ་བཞག་པ་རེད། དཔེ་ལ་བཞག་པ་དེ་ལ་ཡང་མདོ་བསྟན་པ་དང་ཆོས་མཐུན་སོ་སོ་ལ་བཞག་པ་ཟེར་ནས་གཉིས་ཡོད་ས་ཡོད། དེ་ཡིན་དུས་ཁ་སང་དང་པོ་དེ་ལ་མདོ་བསྟན་པ་དེ་འདི་རེད། གནས་དྲུག་པོ་འདི་དག་རྣམས་གོ་རིམ་ཇི་བཞིན་དུ། ད་འདི་དཔེ་དེ་རྒྱ་མཚོ་དང་གཅིག་ཉི་མ་དང་གཉིས། ནམ་མཁའ་དང་གསུམ། གཏེར་དང་བཞི། སྤྲིན་དང་ལྔ། རླུང་དང་དྲུག་བཞིན་དུ་ཤེས་པར་བྱ་ཟེར་གྱི་དེ་བྱས་རེད་བ། དེ་དཔེ་དེ། ད་འདི་དཔེ་དེ་ཆོས་མཐུན་ལ་སྦྱར་འོང་དུས། ཤེས་བྱའི་ཡོན་ཏན་རིན་ཆེན་དང་། ལྡན་ཕྱིར་ས་རྣམས་རྒྱ་མཚོ་ཞེས་ཟེར། ད་རྒྱུན་མི་འཆད་པ་དེ་གི། དང་པོ། རྒྱ་མཚོ་ལ་དཔེ་སྦྱར་བ་རེད། ཤེས་རབ་ཀྱི་ཆུ། ཆོས་ཀྱི་ཡོན་ཏན་དང་ལྡན་པ་ཡིན་པའི་ཕྱིར་ན། རིན་པོ་ཆེ་དང་ལྡན་པའི་ཕྱིར་ན་ས་རྣམས་རྒྱ་མཚོ་བཞིན། དཔེར་ན་ས་བཅུ་པོ་དེ་ཚོ་སངས་རྒྱས་ཀྱི་ད་བྱང་ཆུབ་ཐོབ་པའི་གི་རྒྱུ་ས་བཅུ་པོ་དེ་ཚོ་རྒྱ་མཚོ་དང་ཆོས་མཚུངས་པ་ཡིན་ཏེ། སངས་རྒྱས་ཀྱི་བྱང་ཆུབ་ཐོབ་པར་བྱེད་པའི་རྒྱུ་ས་བཅུ་པོ་ཆོས་ཅན། རྒྱ་མཚོ་དང་ཆོས་མཚུངས་པ་ཡིན་ཏེ། དེ་ནས་རྒྱ་མཚོ་གི་ནང་དུ་རིན་པོ་ཆེ་མང་པོ་ཡོད་པ་ནང་བཞིན་གྱི། ས་བཅུ་པོ་དེ་དག་ལ་གཟུངས་དང་མི་འཇིགས། གཟུངས་དང་། དེ་ནས་མངོན་ཤེས་དང་སྤྱན་ལ་སོགས་པ་ཡོན་ཏན་རིན་པོ་ཆེ་མང་པོ་དང་ལྡན་པའི་ཕྱིར། དེ་བཤད་པས་ད་རྒྱ་མཚོ་དང་ཆོས་མཚུངས་པ་ཡིན་པ་ས་བཅུ་པོ་དེ། དེ་ནས་སེམས་ཅན་ཐམས་ཅད་ཉེར་འཚོ་ཕྱིར། ཚོགས་གཉིས་དག་ནི་ཉི་མ་བཞིན། ད་སངས་རྒྱས་ཀྱི་བྱང་ཆུབ་ཐོབ་པར་བྱེད་པའི་རྒྱུ་ཚོགས་གཉིས་ཡོད་རེད་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་ཆོས་ཅན། ཉི་མ་དང་ཆོས་མཚུངས་པ་ཡིན་ཏེ། སེམས་ཅན་ཐམས་ཅད་ཉེ་བར་འཚོ་བ་ཡིན་པའི་ཕྱིར་ཟེར། ག་རེ་ཟེར་ན། སེམས་ཅན་ཐམས་ཅད་ཉེ་བར་འཚོ་བ་ཟེར་ན། ཉི་མ་དེ་གའི་ཉི་མ་མེད་ན། ཉི་མའི་གི་འོད་མེད་ན་ང་ཚོ་སེམས་ཅན་དེ་འཚོ་ཐུབ་ཀྱི་ཡོད་མ་རེད། ཉི་མའི་གི་འོད་དེ་གི་ལ་བརྟེན་ནས་གི་དེ་ནས་རྩི་ཤིང་ཡར་སྐྱེ་ཡ་དང་མི་ལ་ཡང་ཁོ་རང་ནུས་པ་སྤྲད་ཡ་ཉི་མ་གི་འོད་དེ་གི་སྐྱེ་གི་ཡོད་རེད། འོ་དེ་ག་ནང་བཞིན་གི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་འདི་ལ་བརྟེན་ནས་གི་སེམས་ཅན་ཐམས་ཅད་ཉེ་བར་འཚོ་བ། ཉེ་བར་འཚོ་བ་དེ་ད་སེམས་ཅན་རྣམས་གང་ལྟར་ཅིག་སྡུག་བསྔལ་ལས་སྐྱོབ་ནས་བདེ་བའི་གི་ཉེ་བར་འཚོ་བ། མངོན་མཐོ་དང་ངེས་ལེགས་ཀྱི། མངོན་མཐོ་དང་ངེས་ལེགས་ཀྱི་བདེ་བ་གི་ཉེ་བར་འཚོ་བ་བྱེད་པ་ཡིན་པའི་ཕྱིར་ན་ཚོགས་གཉིས་པོ་དེ་ཉི་མ་ནང་བཞིན་རེད། དེ་བཞིན་དུ་རྒྱ་ཆེན་མཐའ་དང་དབུས་མེད་ཕྱིར། བྱང་ཆུབ་ནམ་མཁའི་ཁམས་བཞིན་ནོ་ཟེར་ནས། ད་ས་བཅུ་དང་ཚོགས་གཉིས་ལ་བརྟེན་ནས་གི་ཐོབ་པའི་གི་འབྲས་བུ་བྱང་ཆུབ་ཆོས་ཅན། ནམ་མཁའ་དང་ཆོས་མཚུངས་པ་ཡིན་ཏེ། ཨ་ནི་རྒྱ་ཆེ་བ་དེ། མཐའ་དང་དབུས་མི་མངོན་པ་ཡིན་པའི་ཕྱིར། ནམ་མཁའ་དེ་མཐའ་འདི་ན་རེད། ནམ་མཁའ་དེ་དབུས་འདི་ན་རེད། འདི་རེད་ཟེར་ནས་བཤད་ཡོང་བ། ནམ་མཁའ་ཁོ་རང་ལ་མཐའ་དང་དབུས་མི་མངོན་པ་ཅིག་རེད། དེ་ག་ནང་བཞིན་གྱི་བྱང་ཆུབ་དེ་ལ། བྱང་ཆུབ་ཀྱི་ཡོན་ཏན་དེ་ལ་མཐའ་འདི་རེད། དབུས་འདི་རེད་ཟེར་ནས་ཀྱི་སོ་སོ་སྐྱེ་བོའི་བློ་ཡིས་བསམ་དུ་མེད་པ། གཞལ་མི་ནུས་པ་རང་བཞིན་ཡིན་པའི་ཕྱིར་ན་ནམ་མཁའ་དང་ཆོས་མཚུངས་པ་ཡིན། ཡང་དག་རྫོགས་སངས་ཆོས་ཉིད་ཕྱིར། སེམས་ཅན་ཁམས་ནི་གཏེར་དང་འདྲ་ཟེར། ད་སེམས་ཅན་གྱི་ཁམས། བདེ་བར་གཤེགས་པའི་སྙིང་པོ། སེམས་ཅན་གྱི་ཁམས་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ་ནི་གཏེར་དང་ཆོས་མཚུངས་པ་ཡིན་ཏེ། ས་འོག་གི་གཏེར། ས་འོག་གི་གཏེར་དང་ཆོས་མཚུངས་པ་ཡིན་ཏེ། དེ་ནས་ས་འོག་གི་གཏེར་དེ་ལ་རང་གི་ངོས་ལ་དྲི་མ་མ་གོས་ན་ཡང་གློ་བུར་གྱི་ས་གིས་ཁོ་བསྒྲིབས་ཏེ་ཡོད་རེད་བ། དེ་ག་ནང་བཞིན་སེམས་ཅན་ཐམས་ཅད་ཀྱི། སེམས་ཅན་རྣམས་ལ་བརྒྱུད་པའི་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ། དྲི་བཅས་ཀྱི་དེ་བཞིན་ཉིད་དེ་རང་གི་ངོ་བོ་ལ་དྲི་མ་མ་གོས་པ་ཡིན་ན་ཡང་དྲི་མས་གློ་བུར་དུ་བསྒྲིབས་ནས། བསྒྲིབས་པ་ཡིན་པའི་ཕྱིར། དེ་ཡིན་དུས་ས་འོག་གི་གཏེར་དང་ཆོས་མཚུངས་པ་རེད་ཟེར་གྱི་རེད། སེམས་ཅན་གྱི་ཁམས་དེ། གློ་བུར་ཆུ་དང་མ་འགྲོགས་ཕྱིར། དེ་ཡི་ཉོན་མོངས་སྤྲིན་ཚོགས་ཞི་ཟེར། ད་ཉོན་མོངས་པ་དེ་ཆོས་ཅན་ཟེར། སེམས་ཅན་གྱི་རྒྱུད་ལ་ཡོད་པའི་གི་ཉོན་མོངས་པ་དེ་སྤྲིན་ཚོགས་དང་ཆོས་མཚུངས་པ་ཡིན་ཏེ། གློ་བུར་དུ་ཁྱབ་པ་དང་ཟེར་ན། གློ་བུར་དུ་ཨ་ནི་ཁོ་རྐྱེན་གྱི་དབང་གིས། རླུང་ལ་སོགས་པའི་རྐྱེན་གྱི་དབང་གིས་ནམ་མཁའ་ལ་སྤྲིན་པ་གིས་ཁྱབ་པ་དང་། སྤྲིན་པ་གིས་ཁྱབ་པ་ཡིན་ན་ཡང་སྤྲིན་པ་དེ་ནམ་མཁའ་གི་རང་བཞིན་མ་གྲུབ་པ་ཡིན་དུས་ཡང་གློ་བུར་དུ་ཁོ་ནམ་མཁའ་གི་སྤྲིན་པ་དེ་མེད་པ་ཆགས་འགྲོ་གི་ཡོད་རེད། སྐབས་སྐབས་ཡོད་པ་ཆགས་སྲིད་ཀྱི་རེད། སྐབས་སྐབས་མེད་པ་རེད་ཀྱི་ཡོད་པ་རེད། འོ་དེ་ག་ནང་བཞིན་གྱི་ཉོན་མོངས་པ་ཟེར་གྱི་དེ་སེམས་ཀྱི་རང་བཞིན་མ་ཡིན་པ། ཨ་ནི་གློ་བུར་བ་ཡིན་པ་དེ། སྤང་རྒྱུ་ཡོད་པ། དྲི་མ་སྤང་རྒྱུ་ཡོད་པ་ཡིན་དུས་ཉོན་མོངས་པ་དེ་སྤྲིན་པ་དང་ཆོས་མཚུངས་པ་ཡིན། དེ་ཐོབ་པ་ནི་ཉེར་གནས་ཀྱི། ཐུགས་རྗེ་མི་ཟད་ཀླུང་དང་འདྲ་ཟེར་ནས། སངས་རྒྱས་ཀྱི་ཡོད་པའི་གི་ཐུགས་རྗེ་ཆེན་པོ། བརྩེ་བ་སྙིང་རྗེ་ཆེན་པོ་དེ་ཆོས་ཅན། རླུང་དང་ཆོས་མཚུངས་པ་ཡིན་ཏེ། དེ་ཐོབ་པ་ནི་ཟེར་འདུག་བ། རླུང་དེ་གིས་སྤྲིན་པ་འཐོར་བ་བྱེད་ཀྱི་ཡོད་རེད། འཐོར་ནས་ཕར་གཏོར་ནས་མེད་པ་བྱེད་ཀྱི་ཡོད་རེད། ཡང་ཉེ་བར་གནས་པ་ཟེར་ན་སྐབས་འགའ་ཡང་སྤྲིན་པ་ཚུར་ཡོང་བཅུག་མཁན་དེ་ཡང་རླུང་རེད། རླུང་གིས་ཡང་སྤྲིན་པ་ཚུར་བསྡུ་ནས་སྤྲིན་པ་ས་ཆ་མེད་ས་ནས་ས་ཆ་ཡོད་ས་ལ་ཚུར་རླུང་གིས་ཚུར་གང་ཟེར་གི་རེད། བསྡུ། ཡང་སྤྲིན་པ་ཡོད་པ་དེ་རླུང་གིས་སྤྲིན་པ་གིས་ཕར་གཏོར། དེ་འདྲ་བྱེད་དགོས། དེ་ཡིན་དུས། ཐུགས་རྗེ་མི་ཟད་ཀླུང་དང་འདྲ་སྟེ། བརྩེ་བ་སྙིང་རྗེ་ཆེན་པོ་དེ་གིས་དེ་ནས། སེམས་ཅན་གྱི་དོན་ལ་ དུས་རྟག་ཏུ་གཟིགས་ནས། དེ་ནི་སྤྱན་འཕྲིན་ལས་དེ་རླུང་ནང་བཞིན་བྱས་ནས་ཉོན་མོངས་པ་གི་གློ་བུར་གྱི་དྲི་མ་དེ་དག་ཐམས་ཅད་ཕར་གཏོར་བ་ཡིན་པའི་ཕྱིར། ཐུགས་རྗེ་དེ་རླུང་མི་ཟད་པ་ཡིན་པ་འདྲ་ཞེས་པའི་དོན་དང་འདྲ། འོ་དེ་གི་ད་དོན་དག་བཞི་པ་དེ་བཤད། ད་དོན་བསྡུས་བཤད་ཀྱི་རེད། དོན་དག་ཚུར་བསྡུས་ན། གཞན་གྱི་དབང་གིས་ངེས་འབྱུང་དང་། བདག་དང་སེམས་ཅན་མཚུངས་གཟིགས་དང་། མཛད་པ་ཡོངས་སུ་མ་རྫོགས་ཕྱིར། འཁོར་བ་ཇི་སྲིད་འཛིན་མི་བྱེད། ཞེས་བྱ་བ་སྟེ། མདོར་ན་སངས་རྒྱས་དེ། འཁོར་བ་ཇི་སྲིད་ཀྱི་བར་དུ་ཟེར། འཁོར་བ་ཇི་སྲིད་གནས་ཀྱི་བར་དུ། ཁམས་གསུམ་འཁོར་བའི་གི་ཇི་སྲིད་གནས་ཀྱི་བར་དུ་སངས་རྒྱས་ཀྱི་འཕྲིན་ལས་དེ་རྒྱུན་མི་འཆད་དེ་ཞེས། རྒྱུན་མི་འཆད་པའི་རྒྱུ་མཚན་ག་རེ་ཟེར་ན། གཞན་གྱི་དབང་གིས་ངེས་འབྱུང་དང་ཟེར་ནས། སངས་རྒྱས་ཀྱི་ངེས་པར་འབྱུང་བ་དེ་དང་པོ། སངས་རྒྱས་དགོས་ཀྱི་འདུག་བསམ་བསམ་གྱི་ཀུན་སློང་དེ་ག་རེ་བྱས་ནས་སངས་རྒྱས་དགོས་ཀྱི་བསམ་རེད་ཟེར་ན། གཞན་གྱི་དབང་གིས་སེམས་ཅན་གཞན། སེམས་ཅན་གཞན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་གི་ཆེད་དུ་ནི་ང་སངས་རྒྱས་ཐོབ་ཀྱི་ཡིན། གང་ལྟར་སངས་རྒྱས་ཀྱི་མཛད་པ་12་བསྟན་པའི་སྐབས་སུ་ཡང་ཁོང་འཁོར་བ་ལས་ངེས་པར་འབྱུང་ནས། དེ་ནས་སངས་རྒྱས་ཀྱི་ག་ཟེར་རབ་ཏུ་བྱུང་བ་མཛད་པ་དེ་ཡང་ག་རེ་བྱས་ནས་ཀུན་སློང་བཤད་པ་རེད་ཟེར་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ། ད་ང་རང་གཅིག་པོ་མ་ཡིན་པར་ང་ནང་བཞིན་གྱི་ད་སེམས་ཅན་ཐམས་ཅད་སྐྱེ་རྒ་ན་འཆི་གི་སྡུག་བསྔལ་རང་བཞིན་རེད་འདུག་དེ་མེད་པ་བཟོ་བའི་གི་ཆེད་དུ་དེ་ནི་ང་ཆོས་སྒྲུབ་ཀྱི་ཡིན། རྒྱལ་པོ་གི་ག་ཟེར་གི་རེད། རྒྱལ་པོ་གི་རྒྱལ་སྲིད་སྤང་གི་ཡིན། དེ་འདྲ་ཅིག་ངེས་པར་འབྱུང་ནས་གང་ལྟར་དང་པོ་ཡར་ལམ་ལ་ཞུགས་པའི་སྐབས་སུ་དེ་འདྲ་བྱས་པ་རེད། གཞན་གྱི་དོན་དུ་ངེས་པར་འབྱུང་བ་རེད། གཞན་གྱི་སེམས་ཅན་གཞན་གྱི་དོན་དུ། རྒྱུ་མཚན་གཅིག་རེད། དེ་བཞིན་དུ་བདག་དང་སེམས་ཅན་མཚུངས་གཟིགས་དང་ཟེར་ན། ད་གཞན་གྱི་གི་ཆེད་དུ་ངེས་པར་འབྱུང་ནས་རང་ཉིད་སངས་རྒྱས་ཐོབ་ཚར་དུས། སངས་རྒྱས་ཐོབ་ཚར་དུས་དེ་ནི་བདག་དང་སེམས་ཅན་ཐམས་ཅད་མཚུངས་པ་ཉིད་དུ་གཟིགས་པའི་ཕྱིར། དེ་དྲི་མ་རང་བཞིན་གྱིས་མ་གོས་པ། དེ་བཞིན་ཉིད་ཡོད་མིན་ཕྱིར་དང་གསུངས་པ་ནང་བཞིན་རེད། སེམས་ཀྱི་རང་བཞིན་གནས་ལུགས་དེ་མཚུངས་པ་ཉིད་དུ་གཟིགས་པ་ཡིན་པའི་ཕྱིར་དང་ཞེས། དེ་ནས་མཛད་པ་ཡོངས་སུ་མ་རྫོགས་ཕྱིར་ཞེས་བྱ་བ་སྟེ། ད་དེ་སེམས་ཅན་ཐམས་ཅད་སངས་རྒྱས་སུ་རུང་བ་ཡིན་པ་ལ། དེ་ནས་སེམས་ཅན་ད་དུང་འཁོར་བ་ན་ལྷག་བསྡད་པ་ཡིན་ན་མཛད་པ་ཡོངས་སུ་མ་རྫོགས་པ་ཡིན་པའི་ཕྱིར། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་མ་ཟིན་པ་ཡིན་པའི་ཕྱིར། ཁོང་གིས་ཁས་བླངས་དམ་བཅའ་དང་པོ་ངེས་པར་འབྱུང་བའི་གི་དུས་ཚོད་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན་བསམ་ནས་ཁས་བླངས་དམ་བཅའ་ཡོད་པ་རེད། དེ་ཡོད་པ་ནང་བཞིན་སེམས་ཅན་ཐམས་ཅད་སངས་རྒྱས་སུ་རུང་བ་ནི་ཡིན་པ་རེད། དེ་ཡིན་དུས་དེ་ནི་ཁ་ཤས་སངས་རྒྱས་ས་ལ་བཀོད། ཁ་ཤས་ཀྱིས་སངས་རྒྱས་ཀྱི་ས་ལ་མི་བཀོད་པ་ལྟ་བུ་དེ་འདྲའི་བཞག་བཞག་གི་མ་རེད། མཛད་པ་ཡོངས་སུ་མ་རྫོགས་པ་ཡིན་པའི་ཕྱིར་ན། དེས་ན་འཁོར་བ་ཇི་སྲིད་འཛིན་མི་བྱེད་ཞེས་བྱ་བ། འཁོར་བ་ཇི་སྲིད་གནས་ཀྱི་བར་དུ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཀྱི་རྒྱུན་མི་ཆད་པ་ཡིན། འཁོར་བ་ཇི་སྲིད་འཛིན་མི་བྱེད་ཞེས་བྱ་བ་དེ་གསུངས་པ་རེད། འོ་དེ་བྱས། ད་འདི་གི་ག་རེ་བསྟན་གི་རེད་ཟེར་ན། ད་ལྟ་འདི་རྒྱུན་མི་འཆད་པ་དང་ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་གཉིས་པོ་དེ་གི་དོན་དག་དེ་བཤད་གི་ཡོད་རེད། ད་འདི་ནི་མ་དཔེ་དང་བྱས་ནས། ད་དཔེ་ག་རེ་རེད་ཟེར་ན། དཔེ་དགུ་ཡི་སྒོ་ནས་སངས་རྒྱས་ཀྱི་འཕྲིན་ལས་དེ་འདི་ནས་གཏན་ཕབ་ནས་དཔེ་དགུ་ཡི་སྒོ་ནས་དོན་དག་གསལ་པོ་བྱས་ནས་བཤད་གི་ཡོད་རེད། དང་པོ་མདོ་བསྟན་པ་འདི་ལ། བརྒྱ་བྱིན་རྔ་དྲིལ་ཚངས་པ་དང་། ཉི་མ་ནོར་བུ་རིན་ཆེན་གཞི། དེ་བཞིན་གཤེགས་པ་སྒྲ་སྙན་གཞི། ནམ་མཁའ་དང་ནི་ས་བཞིན་ནོ་ཞེས། ད་བརྒྱ་བྱིན་ཟེར་འདུག་བ། བརྒྱ་བྱིན་ཟེར་གྱི་དེ་སངས་རྒྱས་ཀྱི་སྐུ་ཡི་སྤྲུལ་པ་དེ་བརྒྱ་བྱིན་དང་མཚུངས་པ་རེད། གཅིག་དང་པོ་དེ་རེད། ད་སངས་རྒྱས་ཀྱི་སྐུ་ཡི་སྤྲུལ་པ་དེ་བརྒྱ་བྱིན་དང་མཚུངས་པ། རྔ་ཟེར་འདུག་བ། རྔ་ཟེར་གྱི་དེ་སངས་རྒྱས་ཀྱི་གསུང་དེ་ལྷ་ཡི་རྔ་བོ་ཆེ་དང་མཚུངས་པ། གཉིས་རེད། གསུང་དེ། གསུང་སྙན་པོ་ག་འདྲ་ཞིག་ཡོད་རེད་ཟེར་ན་ལྷ་ཡི་རྔ་བོ་ཆེ་ནང་བཞིན་ཅིག་ཡོད་རེད། གཉིས་བྱས། སྤྲིན་ཟེར་གྱི་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་ཐུགས་དེ། སྤྲིན་ཚོགས་དང་མཚུངས་པ། སྤྲིན་དེ་གི་སྤྲིན་དང་མཚུངས་པ། གསུམ་བྱས། ཚངས་པ་ཟེར་གྱི་དེ་སངས་རྒྱས་ཀྱི་སྤྲུལ་པ་ཚངས་པ་དང་མཚུངས་པ། ཚངས་པ་ནང་བཞིན། ད་འདི་ཚོ་མིང་ཙམ་རེད། འོག་ནས་མ་རེ་རེ་བཞིན་དུ་ད་གསལ་བཤད་བྱེད་ཀྱི་དེ་ཡིན་པ། འཕྲིན་ལས་ཡོངས་དཔེ་ཚང་མ་དེ་འདི་རེད། དེ་དང་ཡེ་ཤེས་བྱས། ཡེ་ཤེས་སངས་རྒྱས་ཀྱི་ཡེ་ཤེས་དེ་ག་འདྲ་རེད་ཟེར་ན་ཡེ་ཤེས་དེ་ཉི་མ་དང་མཚུངས་པ་ཡོད་རེད། ཉི་མ། ནོར་བུ་རིན་པོ་ཆེ་ཟེར་གྱི་དེ་སངས་རྒྱས་ཀྱི་ཐུགས་ཀྱི་གསང་བ་དེ་ནོར་བུ་རིན་པོ་ཆེ་ནང་བཞིན་ཅིག་ཡོད་རེད། དྲུག་པ་དེ་དེ་རེད། ནོར་བུ་རིན་པོ་ཆེ་ནང་བཞིན་རེད། དེ་ནས་ཐུགས་ཀྱི་གསང་བ། དེ་ནས་གསུང་གི་གསང་བ་དེ་དེ་བཞིན་གཤེགས་པའི་སྒྲ་སྙན་ཞེས། སྒྲ་སྙན་ཟེར་ཡོད་ར། སྒྲ་སྙན་ཟེར། འོ་ཐུགས་ཀྱི་གསང་བ་མ་རེད། གསུང་གི་གསང་བ་དེ་སྒྲ་སྙན་ཞེས། དེ་ནས་ནམ་མཁའ་ཟེར་གྱི་དེ་སྐུ་ཡི་གསང་བ་དེ་ནམ་མཁའ་བཞིན་དུ་ཡོད་རེད། སངས་རྒྱས་སྐུ་ཡི་གསང་བ། ཐུགས་ཀྱི་གསང་བ། གསུང་གི་གསང་བ། སྐུ་ཡི་གསང་བ། དེ་ནས་སངས་རྒྱས་ཀྱི་ཐུགས་རྗེ་དེ་ག་རེ་ཟེར་ན་ས་གཞི་བཞིན་དུ་ས་ནང་བཞིན། ད་འདི་དག་དགུ་རེད་སོང་། དགུ། དཔེ་དགུ། དཔེ་དགུ་གིས་མཚོན་པའི་གི་དོན་དག་དགུ་བཤད་གི་རེད། དཔེ་བརྒྱ་བྱིན་དང་གཅིག་ལྷ་ཡི་རྔ་བོ་ཆེ་དང་གཉིས། སྤྲིན་དང་གསུམ། ཚངས་པ་དང་བཞི། ཉི་མ་དང་ལྔ། ནོར་བུ་རིན་པོ་ཆེ་དང་དྲུག་དེ་བཞིན་དུ་སྒྲ་སྙན་དང་བདུན། ནམ་མཁའ་དང་བརྒྱད། ས་གཞི་དང་དགུ། ད་དེའི་དགུ་དེ་ག་རེ་རེད་ཟེར་ན། དཔེ་དེའི་དགུ་གིས་དེ་ནས་སངས་རྒྱས་ཀྱི་ཕྲིན་ལས་གཏན་ལ་ཕབ་ནས། ད་གང་ལྟར་ཕྲིན་ལས་ཡོངས་སུ་རྫོགས་པ་དེ་དེའི་དགུ་ཡི་སྒོ་ནས་སྡོམ་ཚིག་བྱས་ནས་བཤད་ཀྱི་ཡོད། དགུ་གོང་དེ་དགུ་དེ་རེད། ད་དེའི་དགུ་ཡི་ནང་ནས་དེ་རིང་དང་པོ། སྐུ་ཡི་སྤྲུལ་པ་བརྒྱ་བྱིན་དང་མཚུངས་པ་ཟེར་གྱི་དེ་བཤད་ཀྱི་རེད། དང་པོ་དེ་སྐུ་ཡི་སྤྲུལ་པ་བརྒྱ་བྱིན་དང་མཚུངས་པ་ཟེར་ནས། ད་སྐུ་ཡི་སྤྲུལ་པ་བརྒྱ་བྱིན་དང་མཚུངས་པ་དེ་ལ་ཡང་གཉིས་འདུག་རྟོག་པ་མེད་པ་དེ་རྣམ་རྟོག་མེད་པ་གི་བརྒྱ་བྱིན་དང་མཚུངས་པ་དང་། དེ་ནས་སྐྱེ་འགག་ཏུ་སྣང་བ་བརྒྱ་བྱིན་དང་མཚུངས་པ་ཟེར་གཉིས་ཡོད་རེད། དེ་ཡི་ནང་ནས་དང་པོ་རྣམ་རྟོག་མེད་པ་དེ་བརྒྱ་བྱིན་དང་མཚུངས་པ་རེད། རྣམ་རྟོག་མེད་ལུགས་དེ། དེ་བཤད་ཀྱི་ཡོད། ད་འདི་མངོན་པ་མཛོད་ལྟ་ཚར་མཁན་གྱི་ཡོད་ཡིན་ན་ཏོག་ཙམ་དྲག་རེད་བ། དཔེར་ན་ང་ཚོས་མངོན་པ་མཛོད་ཀྱི་ནང་དུ་འཇིག་རྟེན་བསྟན་པ་བཤད་འོང་དུས་ནི་རི་རབ་ཀྱི་རྩེ་གི་33ཟེར་ནས་ཡོད་རེད། དེའི་གི་33གི་གྲོང་ཁྱེར་དང་། དེའི་གི་33གི་གྲོང་ཁྱེར་གྱི་དབུས་སུ་ལྷ་ཡངས་པོ་བརྒྱ་བྱིན་གྱི་ཁང་བཟང་རྣམ་པར་རྒྱལ་བ་ཟེར་གྱི་དེ་དང་། ཨ་ནི་ལྷ་དང་བུའི་བུ་མོ་དེ་ཚོ་གི་ག་འདྲ་གི་ཅིག་སྐྱིད་པོ་དགའ་པོ་དེ་འདྲ་གི་ལོངས་སྤྱོད་ནས་བསྡད་ཀྱི་ཡོད་རེད་ཟེར་ནས་བཤད་ཡ་ཅིག་ཡོད་རེད། ད་དེ་དང་པོ་དཔེ་དེ་དེ་རེད། དེ་ཤེས་དགོས་ཀྱི་རེད། དཔེ་དོན་དག་དེ་རེད། དེ་བྱེད་དུས་ད་ལྟ་མངོན་པ་མཛོད་ལྟ་མ་མྱོང་གི་སྤུ་གུ་འདྲ་ཡིན་ན་སྤུ་གུ་དེ་ཚོ་ག་ཟེར་གི་རེད། ཏོག་ཙམ་དཔེ་དེ་གོ་ཆེད་དུ་ངས་དེ་ཏོག་ཙམ་གསལ་བཤད་བྱེད། ད་ལྟ་ང་ཚོས་རི་རབ། རིའི་རྒྱལ་པོ་རི་རབ་ཟེར་གྱི་དེ་ཡོད་རེད་བ། ད་མ་གཞི་མ་གི་ངོར་དགོན་པ་གི་དགོན་གྱི་ནང་མ་གི་བྲིས་འདུག་བསམ་སོང་། རི་རབ། རི་འདུག་བ། སྲིད་པ་འཁོར་ལོ་ཡོད་ས་མ་གི་རི་རབ། དབུས་སུ་རི་རབ། ཨ་ནི་ཤར་ལུས་འཕགས་པོ། ལྷོ་འཛམ་བུ། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར་ཡོད་རེད་བ། ད་ལྟ་བཤད་ཡ་དེ་དཔེ་དེ་ག་བ་བཤད་གི་ཡོད་རེད་ཟེར་ན་རི་རབ་ཀྱི་རྩེ་ལ་ཡོད་རེད། རིའི་རྒྱལ་པོ་རི་རབ་ཀྱི་རྩེ་ལ། རིའི་རྒྱལ་པོ་རི་རབ་ཁོ་རང་ལ་དཔག་ཚད་80000ཡོད་རེད། དཔག་ཚད་80000ཡར་མར་རིང་ཐུང་80000ཡོད་རེད། ད་དེའི་རི་རབ་ཀྱི་རྩེ་ལ་ག་རེ་ཡོད་རེད་ཟེར་ན། ད་འདོད་ལྷ་རིགས་དྲུག་ཟེར་གྱི་དེ། འདོད་ལྷ་རིགས་དྲུག་ཟེར་གྱི་དེ་ཡར་རིམ་པ་བཞིན་དུ་འདོད་ལྷ་རིགས་དྲུག་དེ་རྒྱལ་ཆེན་རིགས་བཞི། སུམ་ཅུ་རྩ་གསུམ། འཐབ་བྲལ། དགའ་ལྡན། འཕྲུལ་དགའ། གཞན་འཕྲུལ་དབང་བྱེད། འདོད་ལྷ་རིགས་དྲུག་ཟེར་གྱི་དེ་ཡར་རིམ་པ་བཞིན་དུ། དེ་འདོད་ཡོན་ལ་ལོངས་སྤྱོད་མཁན་གྱི་གཟུགས་ཁམས་ཀྱི་ལྷ་མ་རེད། འདོད་ལྷ་རིགས་དྲུག་ཟེར་གྱི་དེ་ཡོད་རེད། དེའི་ནང་ནས་ད་ལྟ་སུམ་ཅུ་རྩ་གསུམ་པ་ཟེར་གྱི་དེ་རི་རབ་ཀྱི་རྩེ་མོ་དེ་ན་ལ། ད་རི་རབ་ཀྱི་རྩེ་དེ་ན་ལ་ཡོད་མཁན་གྱི་སུམ་ཅུ་རྩ་གསུམ་ཟེར་གྱི་དེ་ཁོ་ལས་ཀྱི་དབང་གིས་གྲུབ་པའི་གི་ས་གཞི་ཡོངས་སུ་རྫོགས་པ་ཚང་མ་དེ་རིན་པོ་ཆེ་གི་རང་བཞིན། གསེར་དང་ཨ་ནི་བཻ་ཌཱུརྱ་གི་རང་བཞིན། ང་ཚོ་ནང་བཞིན་གྱི་འདི་ས་དང་རྡོ་དང་དེ་འདྲའི་གང་ཡང་མཐོང་ཡ་ཡོད་མ་རེད། གསེར་དང་རིན་པོ་ཆེ་གི་རང་བཞིན། ཨ་ནི་དེ་ནས་གི་ག་བར་འགྲོ་བ་ཡིན་ན་ཡང་ད་ལས་ཀྱི་དབང་གིས་རླུང་དེ་འདྲ་རྒྱག་འོང་དུས་མེ་ཏོག་མང་པོ་རྐང་པ་ནུབ་ཙམ་གྱིས་དེ་ནས་ག་ཡོད་ན་མེ་ཏོག་རང་བཞིན་ཡོད་པ། མེ་ཏོག་རྙིང་པ་ག་ཡོད་པ་ཚང་མ་དེ་རླུང་གིས་ཕར་གཏོར་ནས་ཕྱི་ལོགས་ལ་ཕར་གཏོར་འགྲོ་གི་ཡོད་རེད། རླུང་གིས་ཕར་ཁུར་འགྲོ་གི་ཡོད་རེད། ཡང་མེ་ཏོག་གསར་པ་གསར་པ་དེ་འདྲ་ཚུར་མཆེད་འོང་གི་ཡོད་རེད། དེ་ནས་དེ་ན་ལ་ཡོད་པའི་གི་སུམ་ཅུ་རྩ་གསུམ་གི་དེ་ལ་གྲོང་ཁྱེར་རྒྱ་ཆེན་པོ་ཞེ་པོ་ཅིག་དཔག་ཚད་སྟོང་ཕྲག་དེ་འདྲ་སྐད་ཆ་བཤད་གི། དེ་འདྲའི་གི་ཐག་རིང་པོ་གི་ཤར་གྲོང་ཁྱེར། ལྷོ་གྲོང་ཁྱེར། ནུབ་གྲོང་ཁྱེར། ག་བར་འགྲོ་ན་འགྲོ་ས་གི་ལམ་ཁ་དེ་ཚོ་ཚང་མ་དེ་འདྲ་དཔེ་ཡག་པོ་དེ་འདྲ་རྐྱང་རྐྱང་། ཤིང་རྟ་གི་དེ་འདྲ་འགྲོ་ས་ཡོད་པ། རིན་པོ་ཆེ་གི་གསེར་དངུལ་རྐྱང་རྐྱང་ཡིན་པ། དེ་ནས་ཕྱོགས་བཞི་ག་ས་ག་ལ་ཆུ་གི་རྫིང་བུ། རྐྱལ་རྒྱག་ས་གི་ཆུ་ཡི་རྫིང་བུ། ཆུ་དེ་ཚོ་ལ་དྲེག་པ་རྩ་ནས་མེད་པ། དེ་ནས་ཆུ་དཔེ་གཙང་མ། ཆུ་ཡི་ནང་དུ་མ་ཆུ་དེ་ཚོ་གི་རྫིང་བུ་དེ་ཚོ་རིན་པོ་ཆེ་གི་རང་བཞིན། གསེར་དངུལ་དེ་འདྲའི་རང་བཞིན་གྱིས་གྲུབ་བཞག་པ། རྫིང་བུ་གི་གཡས་གཡོན་དེ་ཚོ་ལ་དེ་ནི་ཤིང་སྡོང་འདྲ་མི་འདྲ་ཡོད་རེད། ཤིང་སྡོང་དེ་ཚོ་གི་ནང་དུ་དེ་ནི་སོ་སོ་གང་འདོད་ཀྱི་ཡོད་ན་འདོད་པའི་དེ་ཚོ་ཤིང་སྡོང་དེ་ཚོ་ལ་འབབ་འོང་གི་ཡོད་པ། གོས་དགོས་ཀྱི་ན་གོས་འདོད་དགོས་རེད། ཟ་ཡ་དགོས་ན་ཟ། ཟ་ཡ་ཟེར་རྒྱུ་དེ་སྤྱིར་བཏང་སུམ་ཅུ་རྩ་གསུམ་གྱི་ལྷ་དེ་ཚོ་ལ་རགས་པ་ཟ་ནས་བཤང་གཅི་ལ་སོགས་པའི་དོར་བ་དེ་འདྲའི་དགོས་ཀྱི་ཡོད་མ་རེད། བཤང་གཅི་དོར་ཡ་ཡོད་མ་རེད། ཁོ་ག་རེ་ཟེར་ན་ལས་ཀྱི་དབང་གིས་དེ་ནི་བདུད་རྩི་ཟེར་རྒྱུ་དེ་ཟ་ནས་ཁོ་རང་ཕར་ལུས་ལ་ཐིམ་འགྲོ་རྒྱུ་ཅིག་རེད་མ་གཏོགས་པའི་གི་མི་ནང་བཞིན་གྱི་བཤང་གཅི་དོར་དེ་འདྲའི་གི་མེད་པ། དེ་ནས་ལྷ་ཡི་བུ་དང་བུ་མོ་དེ་ཚོ་ལ་ཚང་མ་ཡང་ཅིག་དབང་པོ་མ་ཚང་བ་ཟེར་འདྲ་དང་མ་མཛེས་པ་ཟེར་འདྲ་དང་གཏན་ནས་མེད་པ། ཚང་མ་མཛེས་པ་ཡིད་དུ་འོང་བ། དབང་པོ་ཡོངས་སུ་ཚང་བ། ལོ་གཞོན་གཞོན། འོ་དེ་འདྲའི་རྐྱང་རྐྱང་ཡིན་པ། དེ་ནས་དེ་ཚོ་གི་ཁོ་ནང་བཞིན་ལས་ཀ་ཟེར་གྱི་ཡོད་མ་རེད། ང་ཚོ་འདྲ་ཡིན་ན་ད་སོ་སོ་ཁ་ལག་ཟ་ཡི་ཆེད་དུ་ལས་ཀ་ལས་དགོས་ཀྱི་རེད། ཁོ་ཚོ་ལས་ཀ་ལས་དགོས་ཀྱི་ཡོད་མ་རེད། ཁོ་ལས་ཀྱི་དབང་གིས་དེ་ནས་བདུད་རྩི་ཟེར་རྒྱུ་དེ་ཚོ་ཟ་ནས་རྩེད་མོ་རྩེ་ནས་འཆམ་འཆམ་འགྲོ་ནས་སྤྲོ་པོ་རྐྱང་རྐྱང་བཏང་ནས་དེ་འདྲ་བྱས་ནས་ཕར་སྤྲོ་སྤྲོ་བྱས་ནས་བསྡད་བསྡད་ཆོག་གི་ཡོད་པ། ད་དེའི་གི་དཀྱིལ་དེ་ན་ལ་དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་ཟེར་གྱི་ད་ཁོང་ཚོ་གི་དཔོན་པོ་ཡོད་ན་མེད་ན་ཟེར་གི་རེད་བ། ལྷ་ཡི་གི་ནང་དུ་སུམ་ཅུ་རྩ་གསུམ་གི་བདག་པོ་ལྷ་ཡི་དབང་པོ་བརྒྱ་བྱིན་བཞུགས་ས་གི་ཁང་པ་རྫིག་པོ་ཆེན་པོ། ཁང་པ་སྒོ་སྟོང་ཕྲག་དེ་འདྲ་ཡོད་མཁན་གི་ཁང་པ། དེ་ནས་ཁང་པ་གི་དེའི་གི་གཡས་གཡོན་ཚང་མ་ལ་ད་དཔེ་རིན་པོ་ཆེ་གི་གསེར་དངུལ་བཻ་ཌཱུརྱ་དེ་འདྲ་གི་འདྲ་མི་འདྲ་གི་རྒྱན་ཆ་དྲིལ་བུ། དེ་ནས་དེའི་གི་ཡར་མར་འགྲོ་ས་ལ་ལྷ་ཡི་གི་བུ་མོ་མང་པོ་གི་དེ་ནས་ དེ་ལ་ཞབས་ཕྱི་ཞུས་ནས་ཡར་འགྲོ་མར་འགྲོ་དེ་འདྲ་བྱེད་ས་གདུགས་དང་དེ་ནས་རིན་པོ་ཆེ་དེ་འདྲ་ཡོད་པ། ཨོ་དེ་འདྲ་ཡོད་པ་ཅིག་གི་ད་ཁང་བཟང་ཡོད་རེད། ཁང་པ་དེ་ལ་ཧ་ལས་པའི་གི་ཁང་པ་ཡིད་དུ་འོང་བ་དེ་འདྲ་ཅིག་དེ་ལ་ཅིག་མ་མཛེས་པ་འདྲ་བོ་དང་ང་ཚོ་འདི་མཐོང་ཡ་ནང་བཞིན་གི་སྐྱིད་པོ་མེད་པ་གི་ཡིད་དུ་མི་འོང་བ་ཟེར་རྒྱུ་དེ་གཏན་ནས་མཐོང་རྒྱུ་མེད་པ། ད་ཁོ་ཚོ་ལོ་ཚོད་ག་ཚོད་ཡིན་ན་ལོ་ཚོད་དེ་ལོ་ད་ང་ཚོའི་གི་མི་ལོ་ལས་ཀྱང་ལོ་སྟོང་ཕྲག་མང་པོ་ལ་མང་པོ་ཞིག་ལོ་མང་པོ་དེ་འདྲ་ལོ་ཚད་བསྡད་ཀྱི་ཡོད་རེད། ལོ་མང་པོ་དེ་འདྲ་བསྡད་ནས། དེ་ནས་ཁོ་རང་ཤི་འོང་དུས་འཆི་རྟགས་ཟེར་རྒྱུ་དེ་ཚང་འོང་རེད། ཁོ་ཚོ་གི་ལུས་ལ་རྔུལ་ནག་ཐོན་ཡོང་གི་ཡོད་རེད། དེ་ནས་དེ་ག་ནང་བཞིན་གྱི་མེ་ཏོག་ཁོ་རང་རྒྱན་ཆ་དེ་མེ་ཏོག་དེ་རྙིང་པ་ཆགས་འོང་གི་རེད། དེ་འདྲའི་ཆགས་སོང་དེ་ཁོ་ཤི་བའི་གི་རྟགས་ཚང་ནས་དེ་ནས་ཁོ་རང་སོང་གི་ལྷ་ཚོ་གི་ད་ཁོ་ཤི་གི་རེད་འདུག་བསམ་ནས་དེ་ནས་ཁོ་ཤི་མ་ཐུབ་ནས་ད་རུང་ལོ་མང་པོ་ལ་བསྡད་ནས། ལྷ་འཆི་འཕོ་གི་ལྟུང་བྱེད་ཀྱི་སྡུག་བསྔལ་ཟེར་ནས་དེ་འདྲ་དེ་སྔ་ཤི་ཁ་ལ་ཁོ་ཏོག་ཙམ་དཀའ་ངལ་ཅིག་ཡོང་གི་ཡོད་རེད་མ་གཏོགས་དེ་ནི་གང་ལྟར་ལོ་སྟོང་ཕྲག་མང་པོ་ལ་སྡུག་བསྔལ་ཟེར་ནད་ན་ཚ་ཟེར་ཡོང་ཡ་ཡོད་མ་རེད། བསམ་པ་དཀའ་ངལ་ཟེར་ཡོད་མ་རེད། ཁོ་སྐྱིད་པོ་རྐྱང་རྐྱང་བཏང་ནས་དེ་འདྲ་བསྡད་ཆོག་གི་ཡོད་རེད། ད་དེ་33་ཟེར་གྱི་རི་རབ་ཀྱི་རྩེ་ལ་དེ་འདྲ་ཡོད་རེད་གང་ལྟར། དེ་འདུག་བ། ད་འདི་ད་ལྟ་དཔེ་དེ་བཞག་གི་ཡོད་རེད། རི་རབ་ཀྱི་རྩེ་ལ་ཡོད་པའི་གི་དཔེ་དེ་ག་འདྲ་བཞག་གི་ཡོད་རེད་ཟེར་ན། ང་ཚོས་ད་འཛམ་བུ་གླིང་གི་ས་ཆ་འདི་ལ་ཟེར། འཛམ་བུ་གླིང་ས་ཆ་འདི་འདི་ནང་བཞིན་མ་ཡིན་པའི་རྟག་པ་མཐའ་བཟུང་དབང་དུ་བྱས་ནས་དེ་ནས་དཔེ་ས་ཚང་མ་བདེ་པོ་ཡིན་པ་བྱས། ཤེལ་སྒོ་ནང་བཞིན་གྱི་བཻ་ཌཱུརྱ་གི་ནང་བཞིན་གྱི་མར་བལྟས་ན་ཡར་ཤེལ་སྒོ་ནང་འོད་ཤར་འོང་ར། དེ་ག་ནང་བཞིན་གྱི་དཔེ་བདེ་པོ་ཡིན་པ་བྱས་རེད་བ། ད་བདེ་པོ་ཡིན་པ་བྱས་ཏེ་33་གྱི་ལྷ་ཡོད་རེད་བ། རི་རབ་རྩེ་ན་ཡོད་པའི་33་གྱི་ལྷ་ཡི་རྒྱལ་པོ་ལྷ་དབང་པོ་བརྒྱ་བྱིན་གྱི་ཁང་བཟང་དང་དེ་ནས་ལྷ་ཡི་བུ་དང་བུ་མོ་ཡོད་ཀྱི་སྤྲོ་བ་དང་སྐྱིད་པོ་བསྡད་ཡག་དེ་གཟུགས་བརྙན་ཚང་མ་དེ་ད་ས་གཞི་འདིའི་སྟེང་དུ་འཛམ་བུ་གླིང་གི་ཨ་ནི་ས་དེ་བདེ་པོ་བྱས་ནས་འོད་ཤེལ་སྒོ་ནང་དུ་གཟུགས་བརྙན་ཤར་བ་ནང་བཞིན་གྱི་33་གྱི་གཟུགས་བརྙན་དེ་འདི་ནས་ཤར་ནས་མཐོང་གི་ཡོད་ན། དཔེར་ན་ང་ཚོ་ཊི་ཝི་ནང་མཐོང་ཡ་འདུག་ད་ཊི་ཝི་ནང་ལྟད་མོ་དེ་ཁོ་ཕ་གི་ཐག་རིང་པོ་ཨ་མི་རི་ཀ་འདྲ་ཞིག་ག་རེ་ཡིན་ན་འདི་ཊི་ཝི་ནང་མཐོང་ཡ་ཡོད་རེད་བ། དེ་ག་ནང་བཞིན་གྱི་ཡ་གི་33་གྱི་ཡོད་པའི་གི་ལྷ་དབང་པོ་བརྒྱ་བྱིན་གྱི་ཁང་བཟང་དང་ད་ནི་ལྷ་ཡི་བུ་བུ་མོ་གི་སྐྱེད་མོས་ཚལ་དེ་ཚོ་ཚང་མ་ལྷ་གི་སྐྱིད་པོ་ག་འདྲ་བཏང་གི་ཡོད་མེད་དེ་ང་ཚོས་འདི་ས་གཞི་གི་སྟེང་དུ་གཅིག་མཐོང་འོང་བ་ཡིན་ན། འདི་རྟག་པ་མཐའ་བཟུང་བྱེད་ཀྱི་ཡོད་རེད་ད། ད་ལྟ་འདི་ང་ཚོ་ས་གཞི་གི་སྟེང་དུ་འདི་འདྲ་བྱས་ནས་ཤེལ་སྒོ་ནང་བཞིན་མི་འདུག་བ། ཡིན་ན་ཡང་རྟག་པ་མཐའ་བཟུང་བྱས་ནས་དཔེ་བདེ་པོ་བདེ་རྐྱང་བྱས་ནས་དེ་ནས་ཤེལ་སྒོ་ནང་བཞིན་ས་ཆ་ཚང་མ་དེ་དཔེ་རྒྱ་གར་གྱི་ལུང་པ་ཡོངས་རྫོགས་པ་ཤེལ་སྒོ་ནང་བཞིན་བདེ་མོ་ཆགས་འདི་ལྟ་ནས་འདི་ནང་ཚང་མ་དེ་33་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་མཐོང་བ་ཡིན་ན་ཟེར་གི། མཐོང་བ་ཡིན་ན་ད་མི་དེ་ཚོ་ག་རེ་དྲན་གི་རེད་ཟེར་ན། ད་དཔེ་འདྲ་ཅིག་གི་ད་འདི་འདྲ་ས་སྐྱིད་པོ་ཡོད་ཟེར་སམ། 33་ཟེར་གྱི་འདི་འདྲའི་གི་ས་སྐྱིད་པོ་ད་འདི་ན་ང་སྐྱེས་ན་ག་འདྲ་སྐྱིད་པོ་ཡོད་ས་རེད་བསམ་མི་ཚོ་གི་རེད་བ། དེ་སང་དེ་དཔེ་སྤྲོ་བ་བྱེད་གི་རེད་མི་ཚོ། ང་འདི་ན་སྐྱེ་དགོས་གི་འདུག་ང་འདི་ན་འགྲོ་དགོས། ད་འདི་ན་འགྲོ་བ་ལ་ག་འདྲ་ཅིག་འགྲོ་དགོས་གི་ཡོད་རེད་ཐབས་ཤེས་བཏང་གི་མི་ཚོ། ད་དེ་ན་འགྲོ་བ་ལ་33་ལ་སྐྱེས་ན་ནི་ཆོས་དགེ་བ་སྒྲུབ་དགོས་གི་རེད། བསྙེན་གནས་ཟེར་གྱི་དེ་ཚོ་སྲུང་དགོས་གི་རེད། དེ་འདྲ་བྱས་ནས་ཆོས་སྒྲུབ་དགོས་ཀྱི་རེད་ཟེར། ད་ཁོ་ཚོ་དེ་སྒྲུབ་ཀྱི་རེད་ཟེར། དེ་ནས་ད་33་དེ་འདྲ་སྐྱིད་པོ་ཅིག་སྐྱེ་ཡ་ཡོད་ན་ང་ག་རེ་བྱེད་ཀྱིན་བྱེད་ཀྱི་ཡིན་ཟེར། དེ་ནས་ཁོ་ཚོ་ཆོས་སྒྲུབ་དགེ་བ་སྒྲུབ། དེ་འདྲ་བྱས་ན། དེ་ནས་ད་དེ་དགེ་བ་དེ་ཁོ་དེ་རྐྱེན་བྱས་ནས་དགེ་བ་ལ་བྱས་ནས་33་སྐྱེ་འགྲོ་གི་རེད། 33་སྐྱེ་འགྲོ་གི་རེད། ཡ་གི་སྐྱེ་འགྲོ་གི་རེད། ཨོ་དཔེ་དེ་གི་རེད། ད་དོན་དག་དཔེ་དེ་བཤད་གི་རེད། དོན་དག་དེ་གི་ནང་དུ་དང་པོ་དོན་དག་རྒྱས་བཤད་མང་པོ་ག་རེ་བྱས་ནས་དོན་དག་དེ་བཤད་གི་རེད། དེ་འདི་འདུག་བ། ཇི་ལྟར་བཻ་ཌཱུརྱ་དག་པ་ཡི། རང་བཞིན་ས་སྟེང་འདིར་འགྱུར་ཏེ། དག་ཕྱིར་ལྷ་ཡི་དབང་པོ་སྟེ། ལྷ་ཡི་བུ་མོ་ཚོགས་དང་བཅས་ཟེར་བ། ད་དང་པོ་དཔེ་དེ་རེད། ད་33་དེ་ཇི་ལྟར་བཻ་ཌཱུརྱ་དག་པ་ཟེར་ན་བཻ་ཌཱུརྱ་ཟེར་ན་རིན་པོ་ཆེ་ཡིན། རྩ་ཆེ་ཤོས། དེ་གི་དེ་ནས་དཔེ་དག་པ་ཟེར་ན་བཻ་ཌཱུརྱ་རྐྱང་རྐྱང་གི་ས་གཞི་རེད་མ་གཏོགས་ས་ཆ་དེ་ལ་རྡོ་དང་ཚེར་མ་དང་གཅོང་རོང་ལ་སོགས་པ་གང་ཡང་མེད་པ། དེ་འདྲའི་གི་རང་བཞིན་ས་སྟེང་འདིར་འགྱུར་ཏེ་ཟེར། ས་སྟེང་འདིར་འགྱུར་ཏེ་ཟེར་ན། འོ་འདི་ད་ལྟ་འདི་རེད་ཤག་ད་ལྟ་ང་ཚོ་འདི། ཇི་ལྟར་བཻ་ཌཱུརྱ་དག་པ་ཡི། རང་བཞིན་ས་སྟེང་འདིར་འགྱུར་ཏེ་ཟེར་ན་འཛམ་བུ་གླིང་འདི། འཛམ་བུ་གླིང་འདི་བཻ་ཌཱུརྱ་གི་རང་བཞིན་ཅན་གྱི་ད་ས་འདི་རྟག་པ་མཐའ་བཟུང་དབང་དུ་བྱས་ནས་ཤེལ་སྒོ་གི་ནང་བཞིན་གྱི་དེ་འདྲ་ཞིག་ཆགས་སོང་བ་ཡིན་ན་ཟེར། འདིར་འགྱུར་ཏེ་ཟེར་བ། ད་དེའི་ནང་དུ་ཤེལ་སྒོ་ནང་བཞིན་འཛམ་བུ་གླིང་འདི་ཡོངས་སུ་རྫོགས་པ་ཤེལ་སྒོ་ནང་བཞིན་ཅིག་ཕར་བདེ་པོ་རེད་ནས་ས་དང་རྡོ་དང་ཤིང་ནགས་དང་རི་དང་གང་ཡང་མེད་པ་བཻ་ཌཱུརྱ་ནང་བཞིན་བདེ་པོ་ཅིག་ཤེལ་སྒོ་ཅིག་ཕར་བཏིང་བཞག་པ་ནང་བཞིན་ཅིག་ཆགས་སོང་བ་ཡིན་ན། ད་དེའི་ནང་དུ་ག་རེ་ཟེར་ན་ལྷ་ཡི་དབང་པོ་སྟེ་ལྷ་ཡི་བུ་མོ་ཚོགས་དང་བཅས། རྣམ་པར་རྒྱལ་བའི་ཁང་བཟང་དང་། ལྷ་གནས་དེ་ལས་གཞན་དག་དང་། དེ་ཡི་གཞལ་ཡས་སྣ་ཚོགས་དང་། ལྷ་རྫས་རྣམ་པ་མང་པོ་མང་མཐོང་ངོ་། ད་འདི་གི་ནང་དུ་མི་རྣམས་ཀྱི་འཛམ་བུ་གླིང་མི་རྣམས་ཀྱིས་ག་རེ་མཐོང་གི་རེད་ཟེར་ན་ཡ་གི་33་ན་ཡོད་པའི་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཁང་བཟང་དང་། ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཨ་ནི་གཡོག་པོ་གི་བུ་དང་བུ་མོ་དང་དེ་ག་ནང་བཞིན་གྱི་དེ་ནི་སྐྱེད་མོས་ཚལ་མང་པོ། ཨ་ནི་དེ་གི་ཁྲུས་རྒྱག་ས་གི་རྫིང་བུ་དང་བཅས་པ་ད་འདི་གི་ད་ལྟ་ས་གཞི་དེ་གི་ནང་དུ་མེ་ལོང་ནང་གི་གཟུགས་བརྙན་ཤར་བ་ནང་བཞིན་གྱི་མཐོང་ཡོང་གི་རེད། ལྷ་རྫས་རྣམ་མང་དེ་མཐོང་ངོ་ཞེས་བྱ་བ་དེ་མཐོང་རེད་ཟེར་མཐོང་། དེ་ནས་སྐྱེས་པ་བུད་མེད་ཚོགས། ས་ཡི་སྟེང་ན་གནས་པ་རྣམས། སྣང་བ་དེ་ནི་མཐོང་གྱུར་ཏེ། ངས་ཀྱང་རིང་པོར་མ་ཐོགས་པར། ལྷ་དབང་འདི་འདྲར་གྱུར་ཅིག་ཅེས། ད་དེ་ནས་ད་འཛམ་བུ་གླིང་གི་བུ་སྐྱེས་པ་དང་བུ་མོ་དེ་ཚོ་ག་རེ་བསམ་གི་རེད་ཟེར་ན། ས་ཡི་སྟེང་ན་གནས་བསྡད་མཁན་གྱི་ང་ཚོ་ས་སྟེང་ན་ཡོད་མཁན་གྱི་མི་དེ་ཚོ་ག་རེ་ཟེར་ན། སྣང་བ་དེ་ནི་མཐོང་བར་གྱུར་ཏེ། ད་ངས་ཀྱང་རིང་པོར་མི་ཐོགས་པར་ལྷ་ཡི་དབང་པོ་འདི་འདྲ་ཞིག་གྱུར་དགོས་ཀྱི་འདུག། སུམ་ཅུ་རྩ་གསུམ་དུ་སྐྱེས་ནས་ང་ག་དུས་ད་འདི་འདྲ་ཞིག་སུམ་ཅུ་རྩ་གསུམ་ནང་སྐྱེ་ཡག་གི་ཐབས་ཤེས་ག་འདྲ་བྱེད་དགོས་ཀྱི་རེད། དེ་ན་སླེབས་ན་དཔེ་སྐྱིད་པོ་ཡོད་ས་རེད། ད་ཁོ་ལོ་མང་པོ་ལས་ཀ་རྩ་ནས་ལས་མི་དགོས་པ་སྐྱིད་པོ་རྐྱང་རྐྱང་བཏང་། དེ་ནས་སྐྱིད་པོ་དེ་ཡང་མི་ཡི་གི་སྐྱིད་པོ་ལས་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་ཧ་ལས་པའི་གི་སྐྱིད་པོ་ཡོད་ས་དེ་འདྲ་ཞིག་འདུག་བ། ད་ང་དེ་ན་འགྲོ་དགོས་ཀྱི་འདུག། ག་འདྲ་བྱེད་དགོས་ཀྱི་རེད་ཟེར་ནས་ཁོ་ཚོ་གི་བསམ་བློ་འཁོར་གྱི་རེད། སྣང་བ་དེ་ནི་མཐོང་གྱུར། ངས་ཀྱང་རིང་པོར་མི་ཐོགས་པར། ལྷ་དབང་འདི་འདྲར་གྱུར་ཅིག་ཅེས། དེ་འདྲ་སྨོན་ལམ་འདི་བྱེད་ཅིག། ཁོ་ཚོ་སྨོན་ལམ་ཡོད་ཅིག། དེ་ནི་ང་ཡང་རིང་པོ་མ་ཐོགས་པར་ད་སུམ་ཅུ་རྩ་གསུམ་ལ་སྐྱེ་བར་ཤོག། སུམ་ཅུ་རྩ་གསུམ་ལ་སྐྱེ་བའི་གི་ཐབས་ཤེས་བཏང་གི་ཡིན། ཁོ་ཚོ་སྨོན་ལམ་འདེབས་ཀྱི་རེད་ཟེར་མི་འདུག། ད་སྨོན་ལམ་འདེབས་ནས་ད་དེའི་སྨོན་ལམ་འདེབས་པ་ཙམ་གྱིས་ཕན་གྱི་མ་རེད། དེ་སུམ་ཅུ་རྩ་གསུམ་ལ་སྐྱེ་བ་ལ་ཆོས་དགེ་བ་སྒྲུབ་དགོས་རེད་བ། ཆོས་དགེ་བ་བསྒྲུབས་ནས་སུམ་ཅུ་རྩ་གསུམ་ལ་སྐྱེ་དགོས་ཀྱི་རེད་བ། ཨ་ནི་དགེ་བ་དེ་འདྲ་སྒྲུབ་དགོས་ཀྱི་རེད་ཟེར་ན། དེ་ཐོབ་དོན་དུ་དགེ་བ་ནི། ཡང་དག་བླངས་ཏེ་གནས་པར་གྱུར། དེ་ཐོབ་པའི་དོན་དུ་ཟེར་ན་ད་སུམ་ཅུ་རྩ་གསུམ་ལ་ཐོབ་པའི་ཆེད་དུ། འཛམ་བུ་གླིང་གི་མི་དེ་ཚོ་ཨ་ནི་སུམ་ཅུ་རྩ་གསུམ་གྱི་གནས་སུ་སྐྱེ་བའི་ཆེད་དུ་དགེ་བ་ནི། ཡང་དག་པར་བླངས་ཏེ་ཟེར་ན་བསྙེན་གནས་ཀྱི་ལ་སོགས་པ་བླང་དགོས་ཀྱི་རེད། བསྙེན་གནས་ཀྱི་སྡོམ་པ་བླང་། ཁ་ལག་མི་ཟ་ཡ། ཉི་མ་གཅིག་ལ་ཁ་ལག་ཟ། ཉིན་གཅིག་ལ་ཁ་ལག་མི་ཟ་ཡ། ཨ་ནི་དེ་ག་ནང་བཞིན་གྱི་ཚངས་པ་སྤྱོད་པ་བྱེད། གཞན་ལ་སྲོག་མི་བཅད། ཨ་ནི་ག་ཟེར་གི་རེད། ལྷ་ལ་སྐྱེ་བའི་གི་ད་དགེ་བ་སྒྲུབ་དགོས་གི་རེད། གང་ལྟར་སུམ་ཅུ་རྩ་གསུམ་སྐྱེ་བའི་གི་དགེ་བ་སྒྲུབ་དགོས་གི་རེད། ཡང་དག་པར་བླངས་པར་འགྱུར་རོ་ཞེས། ད་དགེ་བ་དེ་བསྒྲུབས་པ་ཡིན་ན་དེ་དག་དགེ་བའི་ལས་དེ་ནི། འདི་སྣང་ཙམ་ཞིག་དེ་ལྟ་བུ་ཤེས་པ་མེད་ཀྱང་ཞེས། ས་སྟེང་ནས་འཕོས་ཏེ་ལྷ་རུ་སྐྱེ་བར་འགྱུར་ཞེས་ཀྱང་ད་དེ་རེ་བྱེད་ཀྱི་རེད། དེ་དག་དགེ་བའི་གི་ལས་དེ་ནི། དགེ་བའི་ལས་དེ་བསྒྲུབས་པ་དེ་འདི་སྣང་ཙམ་ཞིག་དེ་ལྟ་བུ་ཤེས་པ་མེད་ཀྱང་ཟེར་ན། དཔེར་ན་མི་རྣམས་ཀྱིས་ས་གཞི་གི་སྟེང་དུ་སུམ་ཅུ་རྩ་གསུམ་གྱི་ད་ཅིག་གཟུགས་བརྙན་འདྲ་པོ་དེ་མཐོང་བསྡད་ཀྱི་ཡོད་རེད་བ། སུམ་ཅུ་རྩ་གསུམ་གྱི་གཟུགས་བརྙན་དེ་འདི་གཟུགས་བརྙན་ཙམ་རེད་བསམ་ནས་ཀྱི་ཁོ་ཚོ་དེ་འདྲའི་གི་རྣམ་རྟོག་ཟེར་གང་ཡང་ཡོད་མ་རེད་ཟེར། འདི་སྣང་བ་གཟུགས་བརྙན་རེད་བསམ་བསམ་གི། འདི་སྣང་ཙམ་ཞེས་བྱ་བ་ལྟ་བུ་ཤེས་པ་མེད་ཀྱང་། ཤེས་པ་མེད་ཀྱང་ས་སྟེང་ནས་འཕོས་ཏེ་ལྷ་རུ་སྐྱེ་བར་འགྱུར་ཞེས། ད་དཔེར་ན། ས་སྟེང་ནས་ག་རེ་ཤེས་པ་མེད་ཀྱང་གཟུགས་བརྙན་དེ་ལ་བརྟེན་ནས། གཟུགས་བརྙན་དེ་ལ་བརྟེན་ནས་ཆོས་དགེ་བ་བསྒྲུབས་ནས་དེ་ནི་ཡང་དགེ་བ་བསྒྲུབས་པ་དེ་ལ་བརྟེན་ནས་ཀྱི་སུམ་ཅུ་རྩ་གསུམ་ལྷ་ཡི་རྣམས་སུ་སྐྱེ་བ་ཉིད་དུ་འགྱུར་ཞེས། སྣང་བ་དེ་ནི་ཤིན་ཏུ་ཡང་། རྟོག་པ་མེད་ཅིང་གཡོ་མེད་དེ། དེ་ལྟ་མོད་ཀྱི་ས་སྟེང་ན། དོན་བྱེད་པ་ནི་ཉེ་བར་གནས། ད་འདི་གཟུགས་བརྙན་གྱི་ཡོད་རེད་བ། སུམ་ཅུ་རྩ་གསུམ་གྱི་གཟུགས་བརྙན་དེ་ད་འཛམ་བུ་གླིང་གི་ཅིག་ས་གཞི་གི་སྟེང་དུ་ཤར་བསྡད་ཀྱི་གཟུགས་བརྙན་གྱི་ཡོད་རེད་བ། གཟུགས་བརྙན་དེ་གིས་མི་ཚོ་ལ་ཕན་དེ་འདྲ་བཏགས་དགོས་བསམ་བསམ་རྣམ་རྟོག་ཡོད་མ་རེད་ཟེར། ད་དོན་དག་གཙོ་བོ་གོ་ཡ་དཔེ་དེ་དེ་ལ་གོ་དགོས་གི། གཟུགས་བརྙན་དེ་གིས་མི་དེ་ཚོ་ཁོ་ཚོ་གི་གཟུགས་བརྙན་དེ་གིས་ང་ལ་བལྟས་ནས་ཁོ་ཚོ་ཆོས་དགེ་བ་བསྒྲུབས་ནས་སུམ་ཅུ་རྩ་གསུམ་ལ་སྐྱེ་བ་ཤོག་བསམ་བསམ་གི་གཟུགས་བརྙན་དེ་ལ་རྣམ་རྟོག་གང་ཡང་ཡོད་མ་རེད། རྣམ་རྟོག་ཡོད་མ་རེད་དེ། མི་དེ་ཚོ་གི་གཟུགས་བརྙན་དེ་ལ་བལྟས་ནས་ཨ་ནི་ཆོས་སྒྲུབ་གི་རེད། ཆོས་སྒྲུབ་པ་ལ་བརྟེན་ནས་སུམ་ཅུ་རྩ་གསུམ་ལ་སྐྱེ་གི་རེད། གཟུགས་བརྙན་དེ་གིས་ཕན་བཏགས་ཡ་རེད། ཁོ་མི་དེ་ལ་ཕན་བཏགས་ཡ་རེད། མི་ཚོ་ལ་ཕན་བཏགས་ཡ་རེད། གཟུགས་བརྙན་དེ་མེད་ན་ཨ་ནི་གཟུགས་བརྙན་དེ་གིས་མཐོང་མཁན་མཐོང་ཐུབ་གི་མ་རེད། དེ་མ་མཐོང་ན་དེ་འདྲ་ཡོད་པ་སྐྱེ་དགོས་ཀྱི་འདུག་བསམ་བསམ་མི་ཚོ་ལ་བསམ་བློ་དེ་འཁོར་ཤེས་གི་མ་རེད། སྐྱེ་དགོས་ཀྱི་འདུག་བསམ་བསམ་བློ་མ་འཁོར་ན་སུམ་ཅུ་རྩ་གསུམ་སྐྱེ་བའི་གི་ཐབས་བྱས་ནས་དགེ་བ་སྒྲུབ་གི་མ་རེད། དགེ་བ་མ་བསྒྲུབས་ན་སུམ་ཅུ་རྩ་གསུམ་སྐྱེ་གི་ཡོད་མ་རེད། དེ་འདྲ་བྱེད་དུས་གཟུགས་བརྙན་དེ་མཐོང་བ་ལ་རྐྱེན་བྱས་ནས་ཨ་ནི་མི་རྣམས་ཀྱིས་སུམ་ཅུ་རྩ་གསུམ་ལ་སྐྱེ་བའི་ཆེད་དུ་དགེ་བ་བསྒྲུབས། དགེ་བ་བསྒྲུབས་པ་ལ་བརྟེན་ནས་སུམ་ཅུ་རྩ་གསུམ་ལ་སྐྱེས། སུམ་ཅུ་རྩ་གསུམ་སྐྱེས་སོང་དེ་ནི་ཁོ་མི་དཔེ་སྐྱིད་པོ་བདེ་བ་དེ་འདྲ་ཡོད་དུས་ཁོ་གཟུགས་བརྙན་དེ་གིས་ཕན་བཏགས་སོང་བ་རེད། མི་དེ་ལ་ཕན་བཏགས་སོང་བ་རེད། ཕན་དོན་གྱིས་བཏགས་ཡ་རེད་དེ། གཟུགས་བརྙན་དེ་གིས་དེ་འདྲའི་བཏགས་དགོས་བསམ་བསམ་གྱི་རྣམ་རྟོག་ཡོད་མ་རེད། གཟུགས་བརྙན་དེ་ལ་རྣམ་རྟོག་གང་ཡང་ཡོད་མ་རེད། ད་དོན་དག་དཔེ་ངོ་མ་གོ་ཡ་དེ་དེ་གོ་དགོས་གི། ང་ཚོ་འདི་སྐབས་སུ་ག་རེ་རེད་ཟེར་ན། རྣམ་རྟོག་མེད་པ་ཟེར། སངས་རྒྱས་ལ་རྣམ་རྟོག་ཡོད་མ་རེད་དེ། སེམས་ཅན་ལ་ཕན། འདི་འདྲའི་ཕན་བཏགས་དགོས་བསམ་བསམ་རྣམ་རྟོག་ཡོད་མ་རེད་དེ། ཁོ་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་ཕན་བཏགས་འོང་གི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ག་ནང་བཞིན་གཟུགས་བརྙན་དེ་གིས་ད་མི་ཚོ་ལ་སུམ་ཅུ་རྩ་གསུམ་ལ་ཡར་སྐྱེ་དགོས་བསམ་བསམ་གྱི་རྣམ་རྟོག་ཡོད་མ་རེད་དེ། གཟུགས་བརྙན་དེ་གིས་རྐྱེན་བྱས་ནས་རང་བཞིན་གྱིས་མི་རྣམས་སུམ་ཅུ་རྩ་གསུམ་ལ་སྐྱེ་བའི་ཕན་བཏགས་སོང་བ་རེད། དཔེ་དོན་སྙིང་པོ་དེ་བཞག་ཡ་དེ་དེ་རེད། ད་གང་དོན་དག་དེ་རེད། དཔེ་དེ་དེ་བཤད་པའི་དཔེ་དེ་རེད། ད་དཔེ་དེ་བཞིན་དུ་དོན་དག་དེ་དེ་འདི་བཤད་ཀྱི་འདུག་བ། དེ་བཞིན་དཔེ་དེ་བཞིན་དུ་དད་སོགས་དྲི་མེད་ཀྱིས། དད་སོགས་ཡོན་ཏན་བསྒོམས་པ་ཡིས། དེ་བཞིན་དད་སོགས་དྲི་མེད་ཀྱིས། དད་སོགས་ཡོན་ཏན་བསྒོམས་པ་ཡིས། རང་སེམས་ལ་སྣང་རྫོགས་སངས་རྒྱས། མཚན་དང་དཔེ་བྱད་ལྡན་པ་དང་། ཆགས་པ་དང་ནི་ཞིག་པ་དང་། ཞུ་བ་དང་ནི་ཟིན་པ་དང་། སྤྱོད་ལམ་ལ་སོགས་མཛད་པ་བཞིན། ཞི་བའི་ཆོས་ནི་གསུངས་པ་དང་། མི་གསུང་མཉམ་པར་བཞག་གྱུར་པའི། ཆོ་འཕྲུལ་རྣམ་པ་སྣ་ཚོགས་དག། མཛད་པ་གཟིགས་སྟངས་ཆེན་པོ་གྱིས། སེམས་ཅན་རྣམས་ནི་མཐོང་བར་འགྱུར་ཟེར། དཔེ་ཇི་ལྟ་བ་དེ་བཞིན་དུ། སངས་རྒྱས་ལ་དད་པ་ཡོད་མཁན་དེ་ཚོ་གིས། སངས་རྒྱས་ཀྱི་དད་པ་དེ་ག་རེ་རེད་ཟེར་ན། ང་ཚོ་ས་གཞི་གི་འབེན་འགྲོ་ཡག་གི་དག་པ་ཤེལ་སྒོ་ནང་བཞིན་ཞོག་དེ་དད་པ་དེ་དེ་ལ་བཞག་གི་ཡོད་རེད་ད། དད་པ་དེ་དེའི་གཟུགས་སུ་བཀོད་ཀྱི་ཡོད་རེད་ད། སངས་རྒྱས་ལ་དད་པ་ཡོད་མཁན་དེ་ཚོ་གིས་སངས་རྒྱས་མཇལ་ཡོང་གི་རེད། སངས་རྒྱས་ལ་མཇལ་གི་རེད། དད་པ་ཡོད། སངས་རྒྱས་མཇལ་བའི་བསོད་ནམས་ཡོད་མཁན་དེ་ཚོ་གིས་སངས་རྒྱས་མཇལ་ནས་ཨ་ནི་སངས་རྒྱས་སྒོམ་རྒྱག་ས། སངས་རྒྱས་ཀྱི་ཆོས་གསུང་ཡ། སངས་རྒྱས་ཀྱི་ཆོ་འཕྲུལ་བསྟན་ས། སངས་རྒྱས་སྐབས་སྐབས་གཟིམ་ཡ། སྐབས་སྐབས་དེ་ནི་ཕེབས་འགྲོ་གི་ཡོད་པ་ཞལ་ལག་བཞེས་པ་ལ་སོགས་པ་དེ་ཚོ་དད་པ་ཡོད་མཁན་དེ་ཚོ་གིས་སངས་རྒྱས་གང་ལྟར་སྤྲུལ་པའི་སྐུ་དེ་མཇལ་གི་ཡོད་རེད་ཟེར་དེ་བཤད་གི་རེད། དད་པ་ལ་སོགས་པ་ཡོན་ཏན་བསྒོམས་པ་ཡིན། རང་སེམས་ལ་རང་གི་སེམས་ཀྱི་དད་པ་ལ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་མཚན་དཔེ་དེ་ཚོ་ཚང་མ་མཇལ་ཡོང་གི་ཡོད་རེད་ཟེར། མཚན་དང་དཔེ་བྱད་ལྡན་པ་དང་། ཆགས་པ་དང་ནི་བཞེངས་པ་དང་། ཆགས་པ་ཟེར་ན་ཡར་མར་འགྲོ་འགྲོ་བྱེད་པ། བཞེངས་ཟེར་ན་ཡར་གདན་ནས་བཞེངས་པ། སངས་རྒྱས་བཞེངས་པ་དེ་འདྲ་ཞུ་གི་ཡོད་རེད། གདན་ཐོག་ཏུ་བཞུགས་པ་དང་། སྐབས་སྐབས་གཟིམས་པ་དང་། སྐབས་སྐབས་སྤྱོད་ལམ་ཟེར་ན་དེ་ནི་ཅིག་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་སྣ་ཚོགས་པ་མཛད་པ་བཅས་དང་། དེ་ནས་ཞི་བའི་ཆོས་ནི་སྐབས་སྐབས་སངས་རྒྱས་ཀྱིས་ཆོས་གསུངས་པ་ཡིན་པ་དེ་འདྲ་ཡང་མཇལ་གི་རེད་གསུངས་སོ། སྐབས་སྐབས་ཆོས་མི་གསུང་ནས་སྒོམ་བརྒྱབ་ནས་མཉམ་པར་བཞག་པ། མི་གསུང་མཉམ་པར་བཞག་པར་གྱུར་པ་དང་། ཨ་ནི་ཆོ་འཕྲུལ་རྣམ་པ་སྣ་ཚོགས་པ་བསྟན་པ། ཆོ་འཕྲུལ་བསྟན་ནས་མཛད་པ་ཟེར་ནས་མུ་སྟེགས་པ་ཐམས་ཅད་ཕམ་དུ་བཅུག་ནས་ཆོ་འཕྲུལ་བསྟན་པའི་གི་མཛད་པ་ཟེར་ཡོད་རེད། དེ་ཚོ་ཟེར་གི་རེད། དེ་བཞིན་དུ་མཛད་པ་གཟིགས་སྟངས་ཆེན་པོ་བཅས་སེམས་ཅན་རྣམས་ནི་མཐོང་བར་འགྱུར་ཞེས་བྱ་བ་དེ་རེད། ད་འདི་ཡང་ཚང་མ་གིས་མཐོང་མ་རེད་པ། སེམས་ཅན་གྱི་སངས་རྒྱས་ལ་མཇལ་མཁན་དེ་ཚོ་ག་རེ་ཟེར་ན། སངས་རྒྱས་ལ་དད་པ་ཡོད་པ་དང་བསོད་ནམས་ཡོད་མཁན་ཁ་ཤས་རེད་མ་གཏོགས་པའི་གི་ཡང་ཁ་ཤས་ཀྱིས་སངས་རྒྱས་ལ་མཇལ་གི་ཡོད་མ་རེད། མ་རེད་ལ། ཁ་ཤས་ཀྱིས་དད་པ་མེད་པ་ཁ་ཤས་ཀྱིས་ཡང་སངས་རྒྱས་ལ་དེ་འདྲའི་གི་གཟི་བརྗིད་དང་ལྡན་པ་ཡིན་པ་མཐོང་གི་མ་རེད། དཔེར་ན་མ་དད་པ་ཁ་ཤས་ཀྱིས་སངས་རྒྱས་ལ་མི་སྡུག་པའི་མཚན་མ་དང་ལྡན་པ་དེ་འདྲའི་མཐོང་མཁན་ཡོད་རེད། དེ་བྱེད་དུས་སངས་རྒྱས་ལ་དད་པ་ཡོད་པ། དད་པ་ཡོད་པའི་གི་དེ་ཚོ་གིས་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་མཐོང་ཡོང་གི་རེད། མཇལ་ཡོང་གི་རེད་ཟེར་མི་སྣང་གི། ད་དེ་མཐོང་ནས་ནི་འདོད་ལྡན་དང་། དེ་མཐོང་ནས་ག་རེ་བྱེད་ཀྱི་རེད་ཟེར་ན། འདོད་པ་དང་ལྡན་པ་ཟེར་ན་སངས་རྒྱས་ཐོབ་པར་འདོད་པ། ད་འདི་སངས་རྒྱས་དེ་ཡག་པོ་ཞེ་པོ་ཅིག་འདུག་ད་འདི་ནང་བཞིན་ང་ཡང་ཐོབ་དགོས་ཀྱི་འདུག་བསམ་ནས། ད་སངས་རྒྱས་ཀྱི་མཛད་པ་དེ་གཅིག་དང་མ་འདྲ་བའི་གི་སྐུ་གསུང་ཐུགས་ཀྱི་མཛད་པ་ཞིག་ཡོད་རེད་བ། མི་གཞན་དང་མ་འདྲ་བའི་གི་སངས་རྒྱས་སྐུ་གསུང་ཐུགས་མཛད་པ་ཕུན་སུམ་ཚོགས་པ་ཞིག་ཡོད་རེད་བ། ད་འདི་འདྲ་བོ་ཞིག་ང་ཐོབ་དགོས་ཀྱི་འདུག་བསམ་ས་གི་འདོད་པ་བསམ་བློ་འཁོར་དགོས་རེད། དེ་མཐོང་ནས་ཀྱང་འདོད་ལྡན་པ། སངས་རྒྱས་ཉིད་ཀྱིས་རབ་སྦྱོར་ཏེ། དེ་རྒྱུ་ཡང་དག་བླངས་ནས་ནི། འདོད་པའི་གོ་འཕང་ཐོབ་པར་འགྱུར་ཟེར། ད་སངས་རྒྱས་ཐོབ་དགོས་ཀྱི་འདུག་ཟེར། སངས་རྒྱས་ཐོབ་ན་ག་འདྲ་ཐོབ་དགོས་ཀྱི་རེད་ཟེར་ན་ནི། སངས་རྒྱས་ཐོབ་པ་ལ་ཚོགས་གཉིས་བསགས། སྒྲིབ་གཉིས་སྦྱངས། དེ་འདྲ་བྱེད་དགོས་ཀྱི་རེད་ཟེར་ནས། དེ་ཐོབ་པའི་གི་ཆེད་དུ་དེ་ནི་མི་རྣམས་ཀྱིས་སངས་རྒྱས་ཐོབ་པའི་ཆེད་དུ་ཚོགས་གཉིས་བསགས། སྒྲིབ་གཉིས་སྦྱངས་ནས་སངས་རྒྱས་ཀྱི་ལམ་ལ་འཇུག་འོང་གི་རེད། སྣང་བ་དེ་ནི་ཤིན་ཏུ་ཡང་། ད་འདི་དེ་རེད། སྣང་བ་དེ་ནི་ཤིན་ཏུ་ཡང་། རྟོག་མེད་གཡོ་བ་མེད་པ་སྟེ། དེ་འདྲ་བོ་མི་རྣམས་ཀྱིས་སྣང་བསྡད་ཡག་གི་སངས་རྒྱས་ཀྱི་སྐུ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་སྐུ་དེ་གི། སངས་རྒྱས་ཀྱི་སྤྲུལ་པའི་སྐུ་དེ་གིས་མི་རྣམས་ལ་འདི་འདྲ་འདི་འདྲ་བྱེད་དགོས་བསམ་བསམ་གི་རྣམ་རྟོག་ཡང་ཡོད་མ་རེད། གཡོ་བ་ཡོད་མ་རེད་ཟེར་ན། ལོངས་སྤྱོད་རྫོགས་པའི་སྐུ་དེ་ཡ་གི་འོག་མིན་ན་བཞུགས་བསྡད་ཡོད་རེད། འོག་མིན་ན་བཞུགས་བསྡད་པ་དེ་མར་ཅིག་འཛམ་བུ་གླིང་ལྟ་བུ་གཡོ་ནས་ཕེབས་ཡོང་བ་མ་རེད། ཡང་ན་ཆོས་ཀྱི་སྐུ་དེ་ལས་གཡོ་ནས་ཆོས་ཀྱི་སྐུ་དེ་ཡང་ཅིག་ཚུར་འཛམ་བུ་གླིང་ཕེབས་ཡོང་བ་འདྲ་བོ་དེ་འདྲ་ཡང་མ་རེད། གཡོ་བ་མེད་པ་རེད། དཔེར་ན་ད་ལྟ་དཔེ་བཞག་དུས་ལྷ་དབང་པོ་བརྒྱ་བྱིན་གྱིས་སུམ་ཅུ་རྩ་གསུམ་གྱི། ལྷ་དབང་པོ་བརྒྱ་བྱིན་དང་སུམ་ཅུ་རྩ་གསུམ་གྱི་དེ་ནས་ཁྱད་ཆོས་གང་ཡོད་པ་དེ་འཛམ་བུ་གླིང་གི་ས་གཞིའི་སྟེང་དུ་འོད་འཕྲོ་འོང་དུས་སུམ་ཅུ་རྩ་གསུམ་གྱི་ཁོ་ཡ་གི་བསྡད་དེ་ཡོད་རེད་མ། འདི་མར་སླེབས་ཡོད་མ་རེད་བ། འོ་སླེབས་ཡོད་མ་རེད་ལ། ཡ་གི་གི་དེ་གི་འདི་འདྲ་འདི་འདྲ་བྱེད་དགོས་བསམ་བསམ་གི་རྣམ་རྟོག་ཡང་ཡོད་མ་རེད། དེ་ལྟར་ན་ཡང་འཇིག་རྟེན་ན། དོན་ཆེན་པོ་ནི་ཉེ་བར་གནས་ཞེས་བྱ་བ་དེ། སངས་རྒྱས་ཀྱིས་སེམས་ཅན་ལ་འདི་འདྲའི་ཕན་བཏགས་ག་ཟེར་གི་རེད། འདི་འདྲ་བྱེད་དགོས་བསམ་བསམ་རྣམ་རྟོག་ཡོད་མ་རེད་ལ། དེ་ནས་དེ་གཡོ་བ་ཡང་ཡོད་མ་རེད་དེ། ཡིན་ན་ཡང་དོན་ཆེན་པོ་ནི་ཉེ་བར་གནས་ཟེར་ན། སེམས་ཅན་ལ་དོན་དག་ཆེན་པོ་དེ་ཕན་ཐོགས་ཆེན་པོ་ཅིག་གནང་གི་ཡོད་རེད། ག་རེ་ཟེར་ན་སེམས་ཅན་སངས་རྒྱས་བཅུག་གི་ཡོད་རེད། སེམས་ཅན་མང་པོ་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡོད་རེད། དོན་ཆེན་པོ་ནི་ཉེ་བར་གནས་ཞེས། འདི་ནི་རང་སེམས་སྣང་བ་ཞེས། སོ་སོ་སྐྱེ་བོ་མི་ཤེས་མོད། དེ་འདྲའི་བྱེད་དུས་སོ་སོ་སྐྱེ་བོ་ནང་གི་ང་རང་གི་སྣང་བསྡད་རྒྱུ་སངས་རྒྱས་དེ། ངེད་ཀྱི་སྣང་བསྡད་ཡག་གི་ད་སྤྲུལ་པའི་སྐུ་གི་རྒྱ་གར་ཕེབས་མཁན་སྤྲུལ་པའི་སྐུ་དེ་ང་རང་སེམས་ངོ་ལ་སྣང་བསྡད་ཡག་སྣང་བ་ཅིག་རེད་མ་གཏོགས། ལོངས་སྤྱོད་རྫོགས་པའི་སྐུ་དེ་འདི་མ་རེད་ཟེར་ནས། དངོས་གནས་སངས་རྒྱས་དེ་འདི་མ་རེད་བསམ་བསམ་སོ་སོ་སྐྱེ་བོ་ནང་ཧ་གོ་གི་མ་རེད། ང་ཚོ་ང་རང་གི་གང་སྣང་བསྡད་རྒྱུ་དེ་དེ་ག་རང་སངས་རྒྱས་དེ་ཡིན་ནོ་ཤ་དེ་རེད་མ་གཏོགས་པའི་དེ་སྤྲུལ་པ་ཅིག་ཡིན་པ་སོ་སོ་སྐྱེ་བོ་ནང་ཤེས་གི་མ་རེད་ཟེར་གི། སོ་སོ་སྐྱེ་བོ་མི་ཤེས་མོད། དེ་ལྟར་ན་ཡང་གཟུགས་མཐོང་སྟེ། དེ་དག་ལ་ནི་དོན་ཡོད་འགྱུར་ཟེར། སོ་སོ་སྐྱེ་བོ་ནང་གི་དེ་དག་མི་ཤེས་པ་ཡིན་ན་ཡང་སངས་རྒྱས་ཀྱི་གཟུགས་མཐོང་བ་ཙམ་གྱིས་སོ་སོ་སྐྱེ་བོ་རྣམས་ལ་དེ་ནི་དོན་ཡོད་པ་སྟེ་ཕན་ཐོགས་ཆེན་པོ་ཉིད་དུ་འགྱུར་རོ་ཞེས། དེ་དག་ལ་ཡང་དོན་ཡོད་འགྱུར་ཟེར། ཕན་ཐོགས་ག་རེ་འབྱུང་གི་ཡོད་ཟེར་ན། རིམ་གྱིས་དེ་མཐོང་ལ་བརྟེན་ནས། ཐེག་པ་འདི་ལ་གནས་པ་རྣམས། རིམ་གྱིས་སངས་རྒྱས་དེ་མཐོང་། སངས་རྒྱས་དེ་མཐོང་ནས་ཐེག་པ་ཆེན་པོ་ལམ་ལ་ཞུགས། ཐེག་པ་ཆེན་པོ་ལམ་ལ་ཞུགས་ནས་ཐེག་པ་ཆེན་པོ་གི་ས་ལམ་རང་གིས་བགྲོད་སོང་བ་ཡིན་ན། ནང་གི་དམ་པ་ཆོས་སྐུ་ནི་ཡེ་ཤེས་མིག་གིས་མཐོང་བར་འགྱུར། ད་ནང་གི་ཚེ་ན་ད་ལྟ་མཐོང་བསྡད་ཡག་དེ་སངས་རྒྱས་ཀྱི་གཟུགས་བརྙན་ཅིག་རེད། སྤྲུལ་པའི་སྐུ་ཟེར་གྱི་དེ། ཁོ་ཆོས་ཀྱི་སྐུ་ལས་མ་གཡོས་བཞིན་དུ་སངས་རྒྱས་ཀྱི་གཟུགས་བརྙན་བསྟན་བསྡད་པ་རེད་དེ། དེ་སངས་རྒྱས་ཐོབ་དགོས་ཀྱི་འདུག་བསམ་ནས་ལམ་བསྒྲུབས་ན་ནང་བཞིན་ཆོས་སྐུ་དེ་ང་རང་དངོས་སུ་ང་རང་གི་སེམས་ཀྱི་གནས་ལུགས་དེ་གི་དྲི་མ་ཐམས་ཅད་སྤངས་སོང་ན་ཆོས་སྐུ་མངོན་དུ་བྱུང་ནས་ཡེ་ཤེས་མིག་གིས་མཐོང་འོང་གི་ཡོད་རེད། ཆོས་སྐུ་དེ་ང་རང་ང་རང་གིས་ད་མཐོང་འོང་གི་ཡོད་པ་རེད། འགའ་ཞིག་འགྲོ་ནས་ཆོས་སྐུ་དེ་ཕར་གཞན་དག་མཐོང་རྒྱུ་མ་ཡིན་པ། ཆོས་སྐུ་ཟེར་རྒྱུ་དེ་ང་རང་སེམས་ཀྱི་སྟེང་དུ་རང་བཞིན་གྱི་གནས་ལུགས་དེ་ཡིན་དུས། སེམས་ཀྱི་རང་བཞིན་གནས་ལུགས་དེ་དྲི་མ་སྦྱངས་སོང་བ་ཡིན་ན་ཨ་ནི་ཆོས་སྐུ་མངོན་དུ་གྱུར་ནས། མངོན་དུ་གྱུར་ནས་གསལ་པོ་ཉིད་དུ་མཐོང་བར་འགྱུར་ཞེས་བྱ་བ། ཡེ་ཤེས་མིག་གིས་མཐོང་བར་འགྱུར། ད་དེ་རིང་དེ་ཡིན། དེ་གི་དོན་དག་ག་རེ་བཤད་པ་ཡོད་ཟེར་ན། དེ་རིང་ཚིག་མང་པོ་འདྲ་ཞིག་འདུག་མ་གཏོགས་དོན་དག་དེ། དེ་བྱས་ན་ད་ལྟ་གོང་དུ་ཅིག་བཤད་ཡིན་པ། དང་པོ་དཔེ་དེ་ཡག་པོ་བྱས་ནས་བསམ་བློ་བཏང་། དཔེ་དེ་ཡག་པོ་བྱས་ནས་བསམ་བློ་བཏང་ན་དེའི་དོན་དག་དེ་ཚུར་བཞག་ན་དེ་དེ་ཁོ་དཔེ་དོན་ཉིད་དུ་ཚུར་བཞག་རྒྱུ་ཙམ་ཅིག་རེད། དཔེ་དོན་ཉིད་དུ་ཚུར་བཞག་ཡུལ་དོན་དག་སྙིང་པོ་འདྲ་བོ་དེ་ག་རེ་རེད་ཟེར་ན། སངས་རྒྱས་ལ་རྟོག་པ་ཡོད་མ་རེད། རྣམ་རྟོག་ཡོད་མ་རེད། སངས་རྒྱས་ལ་རྣམ་རྟོག་ཡོད་མ་རེད་དེ། རྣམ་རྟོག་མེད་བཞིན་དུ་སེམས་ཅན་རྣམས་ལ་འཕྲིན་ལས་འཇུག་གི་རེད། སེམས་ཅན་རྣམས་ལ་འདི་འདྲ་འདི་འདྲ་བྱེད་དགོས་བསམ་བསམ། གཅིག་ལ་ཁོ་ལ་འཕྲིན་ལས་འཇུག་དགོས། གཅིག་ལ་འཇུག་མི་དགོས་བསམ་བསམ་རྣམ་རྟོག་ཡོད་མ་རེད་དེ། སེམས་ཅན་ཁོ་རང་དད་པ་ཡོད་མཁན་དེ་ལ་སངས་རྒྱས་ཀྱི་འཕྲིན་ལས་འབྱུང་གི་རེད། དད་པ་མེད་མཁན་དེ་ལ་སངས་རྒྱས་ཀྱི་འཕྲིན་ལས་འབྱུང་གི་མ་རེད། འོ་དོན་དག་དེ་བཤད་གི་རེད། རྣམ་རྟོག་མེད་བཞིན་དུ་སངས་རྒྱས་ཀྱིས་སེམས་ཅན་ལ་དོན་བྱེད་ཀྱི་ཡོད་པ། འོ་དེ་གི་བཤད། ཁྱེད་གསུངས་སོ་ཟེར་ན།